མ་བཟོ་ཡ་སྐབས་དེ་རེད། ད་ད་ལྟ་ཚོད་མ་བཟོ་ཡ་སྐབས་དེ་ཚོད་མ་བཟོ་ཡ་སྐབས་དེ་ཟེར་ད་ད་ལྟ་ང་རང་ཚོ་གི་ད་ལྟ་དེའི་ནང་ལོགས་ཡ་ད་ལྟ་གནས་ཚུལ་དེ་འདྲ་ཅིག་ཡོད་རེད། ད་ཚོད་མ་བཟོ་བ་ཟེར་ད་ཚོད་མ་བཟོ་བ་ཟེར་དེ་འོ་ན་ང་རང་ཚོ་གི་ད་ལྟ་དེའི་ནང་དོན་དེ་རེད་ཟེར་ན་ཞེ་དྲག་རྒྱ་ཆེན་པོ་དང་། རེད་པ། ནང་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཡོད་ཙམ་མ་ཟད་པའི་ད་དེའི་ནང་ལོགས་ཀྱི་ད་ལྟ་དེའི་གནས་ཚུལ་དེའི་ནང་ལོགས་ཡ་ད་ལྟ་དེ་འདྲ་ཅིག་ཡོད་ཡིན་པ་རེད། ཚོད་མ་བཟོ་བ་ཟེར་དེའི་ནང་ལོགས་ལ་ཁྱད་ཆོས་དེ་མཁྱེན་སོང་ང་། དེའི་ནང་ལོགས་ལ་ཡ་ག་རེ་ཟེར་ན། ད་ནང་དོན་དེ་ཞེ་དྲག་གི་རྒྱ་ཆེན་པོ་བྱས། གཏིང་ཟབ་པོ་བྱས། ད་ལྟ་ཞིབ་ཚགས་པོ་བྱས། དེ་འདྲས་ཡོད་ཙམ་མ་ཟད་པའི་དེ་རིང་གི་དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་རྒྱ་ཆེན་པོ་དང་གཏིང་ཟབ་པོ་རྒྱ་ཆེ་ག་རེ་ཟེར་ན་ཞིབ་ཚགས་པོ་ཡོད་རེད་ཟེར་དེ་བཤད་པ་ཡིན་ན། ང་རང་ཚོ་གི་ད་ལྟ་རྒྱུད་ཆེན་པོ་བཞིའི་ནང་ལོགས་ཀྱི་ད་ལྟ་མན་ངག་རྒྱུད་དེ་ད་ད་ལྟ་ང་རང་ཚོ་གི་ད་ལྟ་བྱས་ན་ནད་ཐོག་རིག་པ་ཟེར་གྱི་ཡོད་རེད། རེད་པ། བྱས་ཙང་འོ་ད་དེའི་ནང་ལོགས་ཀྱི་ད་ལྟ་དེ་ག་རེ་ཟེར་ན། ལྔ་ཆ་གཅིག་དུམ་བུ་ལྔ་ལ་བཏང་པའི་ལྔ་ཆ་གཅིག་དུམ་བུ་ལྔ་ལ་བཏང་པའི་ལྔ་ཆ་གཅིག་དེ་ཡོངས་རྫོགས་ནང་དོན་དེ་རྒྱ་ཁྱོན་དེ་ད་ལྟ་འདི་གས་ཟིན་བསྡད་ཡོད་རེད། ག་རེ་ཟ། ག་རེ་ཟ་ད་ལྟ་རྨ་དེ་གས། དེ་ལ་རྨ་དེ་ཞེ་དྲག་ནང་དོན་དེ་ཕོན་པོ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་ནང་དོན་དེ་ད་ལྟ་ཕོན་པོ་ག་ནས་ཆ་བཞག་ན་ཕོན་པོ་གི་དེ་འདྲ་མ་རྒྱ་ཁྱོན་ག་ནས་བཤད་ན་ཞེ་དྲག་རྒྱ་ཁྱོན་ཆེན་པོ་བྱས། ད་རྒྱ་ཁྱོན་ཆེན་པོ་རེད་ཟེར་དེ་ག་རེ་ག་རེ་རེད་ཟེར་ན་གཅིག་དེ་ང་རང་ཚོ་ནད་ཐོག་ཁོ་རའི་སྐོར་ལ་རྨའི་སྐོར་གྱི་གནས་ཚུལ་དེ། རྨས་སྐྱོན་འདབ་ཆགས་རིགས་ཀྱི་སྐྱོན་དེ་བྱས་པས་ད་དེའི་ཁོ་རའི་ནད་འགྱུར་གྱི་སྣང་ཚུལ་དེ་ཞིབ་ཚགས་པོ་དང་གཏིང་ཟབ་པོ་དང་དེ་འདྲའི་མང་པོ་གསུངས་པ་ཙམ་མ་ཟད་པའི་ད་གཞི་རྩའི་གི་བོད་ཀྱི་གསོ་བ་རིག་པའི་གཞི་རྩའི་རིག་པའི་གཞུང་ལུགས་ཀྱི་ཤེས་བྱ་དེ་མང་པོ་ཞེ་དྲག་ཡོད་དེ་ནང་ལ་ཡ། ག་རེ་ཟེར་ན་མ་གཞི་ང་རང་ཚོ་གི་ད་ལྟ་དེ་ཁྲིད་ཚར་བ་རེད་པ། རེད་པ། ད་ལྟ་བོད་ཀྱི་གསོ་བ་རིག་པའི་རིག་པའི་ཞིབ་པའི་གཞུང་ལུགས་གཞི་རྩའི་གི་ཤེས་བྱ་དེ་ག་རེ་ཟེར་ན་བཤད་རྒྱུད་རེད། བཤད་རྒྱུད་ནང་ཆ་བཞག་ན་གཙོ་བོ་དེ་ལེའུ་བཞི་པ་དེ་བཤད་ཀྱི་ཡོད་རེད། རེད་པ། ད་ཡིན་ནའི་ལེའུ་བཞི་པའི་ནང་ལོགས་ལ་ཡ། རེད་པ། གསལ་བཤད་གནང་མེད་པའི། གསལ་བཤད་གནང་མེད་པའི་བརྡ་ཆད་ཡིན་ནའི་རེད། ནང་དོན་ཡིན་ནའི་རེད། རེད་པ། ད་ལྟ་ཕུང་པོའི་གྲུབ་ཆ། རེད་པ། དེའི་ཐ་སྙད་དེ་འདྲ་ཆ་བཞག་ན་མང་པོ་ཅིག་ད་ལྟ་འོ་འདི་ནས་གསུང་གི་ཡོད། རྨའི་ནང་ལོགས་ནས། ད་ཡི་གེའི་ནང་ལོགས་ལ་ཡ། བྱས་ཙང་། དེའི་ནད་ཐོག་སྐོར་གྱི་གནས་ཚུལ་དེ་མ་ཟད་རྨང་གཞིའི་གི་ད། རིག་པའི་གཞུང་ལུགས་དང་རྨང་གཞིའི་གི་ཤེས་བྱའི་ནང་དོན་དེ་འདྲ་ཡིན་ན་དེ་ནང་ལ་ཡ་ཞེ་དྲག་རྒྱ་ཆེན་པོ་ཡོད་རེད། བྱས་ཙང་དེའི་ནང་ལོགས་ཀྱི་དེ་དོན་དག་གཅིག་རེད། དོན་དག་གཉིས་པ་དེ་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་འདིའི་ནང་ལོགས་ལ་ཡ། ནང་དོན་རྒྱ་ཆེན་པོ་དེ་འདྲས་གསུངས་ཙང་། དངོས་གནས་ང་རང་ཚོ་གི་ད་བོད་ཀྱི་གསོ་བ་རིག་པའི་གི་ད་ལྟ་ཡིན། རྨང་གཞིའི་རིག་པའི་གཞུང་ལུགས་ཡིན་ན་ནད་ཐོག་གི་ཤེས་བྱ་ཡིན་ན་དེ་གི་མཐར་ཕྱིན་པ་དང་ཆ་ཚང་པ་ཅིག་ཤེས་པ་བྱེད་ཡ་ས་དེ་ལ་ཡ་སློབ་སྦྱོང་བྱེད་ཡ་ཆ་བཞག་གི་དེ་ནང་དོན་དེ་དགོས་གལ་ཆེན་པོ་ཞེ་དྲག་ཡོད་རེད། རེད་དེ་ཡིན་ན་ཡང་འདི་ནང་ལ་ཡ་ད་ལྟ་དཀའ་ངལ་གི་རེད་པ། ད་ནང་འདུག་ས་ཅིག་ཡོད་རེད་པ། རེད་པ། དེའི་རང་བཞིན་དེ་ཞེ་དྲག་ཆེན་པོ་ཏོག་ཙམ་ཆེན་པོ་ཡོད་རེད་དེ། ཆེན་པོ་ཡོད་རེད་ཟེར་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་གི་ད་ལྟ་འདིའི་ནང་ལོགས་ཀྱི་ནང་དོན་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་ཅིག་ཡོད་པ་ཡིན། ཡོད་པའི་སྒང་དེ་ཡ་ཨ་ནི་འདིའི་ནང་ལོགས་ཀྱི་ནང་དོན་མང་པོ་ཅིག་རེད་པ། ད་རིག་པའི་གཞུང་ལུགས་སྒང་ལ་ཡ་དེ་འདྲ་ཟེར་ད་ལྟ་དང་། དེའི་སྒང་ནས་ག་རེ་ཟེར་ན་ཡིག་ཐོག་ལ་ཡ་དེ་འདྲ་ཅིག་འཁོད་པ་ཙམ་མ་གཏོགས་འཁོད་པ་མ་གཏོགས་ཨ་ནི་ལག་ལེན་ནང་ལོགས་ཆ་བཞག་གི་ད་མང་པོ་ཅིག་རེད་པ། རྒྱུན་འཛིན་ཡག་པོ་བྱེད་མ་ཐུབ་བྱས། རེད་པ། རྒྱུན་འཛིན་ཡག་པོ་བྱེད་དཀའ་སོགས་རེད། ཁོ་རང་རྒྱུན་འཛིན་བྱེད་མ་ཐུབ་བྱས། ད་རྒྱུན་འཛིན་ད་འཕེལ་རྒྱས་ཟེར་དེ་བས་ཀྱང་བཤད་མེད་པ་ཅིག་ཆགས་བསྡད་པ་རེད། ད་འཕེལ་རྒྱས། བྱས་ཙང་གཅིག་རྒྱུན་འཛིན་ཡག་པོ་བྱེད་མ་ཐུབ་ཙང་སྐབས་དེའི་དགོངས་པ་དེ། སྐབས་དེའི་དགོངས་པ་དེ་ག་འདྲ་ཡིན་མིན་ཟེར་དེ་ན་སྐབས་དེའི་ལག་ལེན་དེ་ག་འདྲ་ཡིན་མིན་ཟེར་དེ་གསལ་པོ་ཅིག་མ་ཆགས་བྱས། གསལ་པོ་ཡག་པོ་འགྲེལ་བཤད་རྒྱག་མ་ཐུབ་བྱས། དེ་གཉིས་བྱས་དེ་རྒྱུ་མཚན་ཕྱོགས་གཅིག་རེད། གཉིས་ནས་དེ་ག་རེ་ཟེར་ན་འཕེལ་རྒྱས་ཡག་པོ་མ་བཏང་པ་སོང་ཙང་ལོ་རྒྱུས་འཕེལ་རྒྱས་འགྲོ་ཡག་གི་ཆོས་ཉིད་དང་མཐུན་བྱས་བྱས། བྱ་དངོས་འཕེལ་རྒྱས་འགྲོ་ཡག་ཆོས་ཉིད་དང་མཐུན་བྱས་ཁོ་འཕེལ་རྒྱས་བཏང་ཡོད་མ་རེད། ད་རྒྱུན་འཛིན་ཡག་པོ་བྱེད་མ་ཐུབ་པའི་སྒང་ལ་འཕེལ་རྒྱས་ཟེར་དེ་དེ་ནི་བཤད་ཐུབ་ཡག་ཡོད་མ་རེད། བྱས་ཙང་རྒྱུན་འཛིན་དང་འཕེལ་རྒྱས་ཟེར་དེ་རྩོད་སྒྲུབ་འདྲ་བོ་རེད། བྱས་ཙང་ཡིན་གཅིག་མིན་གཅིག་ག་རེ་ཟེར་ན་འཕེལ་རྒྱས་བཏང་དགོས་བྱུང་ན་རྒྱུན་འཛིན་བྱེད་དགོས་རེད། རྒྱུན་འཛིན་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་དམིགས་ཡུལ་དེ་འཕེལ་རྒྱས་བཏང་དགོས་རེད། རེད་པ། ད་འཕེལ་རྒྱས་བཤད་རྒྱུན་འཛིན་མ་བྱས་ན་འཕེལ་རྒྱས་ལ་རྨང་གཞི་ཡོད་མ་རེད། རྒྱུན་འཛིན་འཕེལ་རྒྱས་བཤད་རྒྱུན་འཛིན་མ་བྱས་ན་རྒྱུན་འཛིན་ལ་རྨང་གཞི་ཡོད། རྒྱུན་འཛིན་བྱས་འཕེལ་རྒྱས་མ་བཤད་ན་འཕེལ་རྒྱས་མ་བཏང་ན་རྒྱུན་འཛིན་ལ་སྙིང་པོ་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་འདི་གཅིག་དེ་རྒྱུན་འཛིན་ཡག་པོ་བྱེད་མ་ཐུབ་སོང་ཙང་སྐབས་དེའི་ག་རེ་ཟེར་ན་དགོངས་པ་དང་ལག་ལེན་དེ་དང་གོ་དོན་དེ་ཚོ་ད་ལྟ་ཡག་པོ་ཅིག་གསལ་བཤད་རྒྱག་མ་ཐུབ་པའི་ཟེར་ར་དེ་འདྲ་གཅིག་བྱས་ཁ་ཤས་རེད་པ། ལག་ལེན་མཐར་དེ་ནི་ལག་ལེན་ཁ་ཤས་ཡག་པོ་ཅིག་ངོ་སྤྲོད་བྱེད་ཐུབ་མ་ཐུབ་དེ་འདྲའི་ཆ་དེ། གཉིས་ནས་ག་རེ་ཟེར་ན་ཁོ་འཕེལ་རྒྱས་བཏང་མེད་ཙང་ད་ལྟ་དུས་རབས་འཕེལ་རྒྱས་འགྲོ་ཡག་གི་གནས་ཚུལ་དེ་དང་མིའི་ངོས་འཛིན་དང་ལག་རྩལ་འཕེལ་རྒྱས་འགྲོ་ཡག་གནས་ཚུལ་དེ་དུས་ཙང་ཁོ་དང་ཁོའི་རྗེས་མ་ཟིན་བྱས། རེད་པ། རྗེས་མ་ཟིན་བྱས་ཁོ་གཉིས་བར་ལ་བར་ཐག་རིང་པོ་ཅིག་ཤོར་བ་རེད་པ། དེ་སོང་ཙང་ད་ལྟ་དངོས་གནས་དང་ལེན་བྱེད་དཀའ་བའམ། ཡང་མིན་ན་ལག་ལེན་པའི་བྱེད་ཡས་ནང་ལོགས་ལ་ཡང་བྱེད་དཀའ་པོ་དེ་འདྲ་པའི་གསོན་ཉམས་ཟེར་དགོས་རེད་པས། ད་ག་སོ། འདུག་སེ་ཕར་ལྟ་དུས་ཙམ་ན་དཔེ་ཞེ་དྲག་གི་ཚན་རིག་གི་རང་བཞིན་དེ་འདྲ་དང་སྔོན་ཐོན་གྱི་རང་བཞིན་དེ་འདྲ་ཞེ་དྲག་མཚོན་མ་ཐུབ་པའི་ཟེར་གནས་ཚུལ་དེ་འདྲ་མཁྱེན་སོང་ང་། བྱས་ཙང་གནས་ཚུལ་དེ་གཉིས་གཉིས་ཀ་བསྡད་ཡོད་རེད་ཟེར་བ། ད་ཡིན་ནའི་ད་ལྟ་ཁྱེད་རང་ཚོ་གི་ད་ལྟ་ང་རང་ཚོ་སློབ་མ་ཚོ་གི་དེ་ནི་ན་ང་རང་ཚོ་ད་ལྟ་ཁྱེད་རང་ཚོ་རེད་ཆ་ཤས་གནས་ཚུལ་དེ་ཤེས་བྱས་བྱས་རེད་པ། གནས་ཚུལ་དེ་ལ་ཡ་དེའི་གལ་ཆེའི་རང་བཞིན་དང་དགོས་ངེས་ཀྱི་རང་བཞིན་དང་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་ཡིན་པ་དེ་འཕེལ་རྒྱས་བཏང་ཡ་གལ་ཆེན་པོ་ཡིན་པ་ཟེར་དེའི་དོན་སྙིང་དེ་ཏོག་ཙམ་ཧ་གོ་བ་སོང་ཙང་ད་ལྟ་ཁྱེད་རང་ཚོ་མ་བསྐུལ་རང་མོས་བྱས་སོ་སོ་གི་ད་ཆོས་ཁྲིད་བྱས་བྱས་དེ་ལ་ཡ་གོམ་གང་མདུན་སྤོས་དེ་ཞིབ་འཇུག་བྱེད་ཡ་དང་བསམ་བློ་བཏང་ཡ་དང་དེ་ལ་ཡ་ག་རེ་ཟེར་ན་ཤེས་རྟོགས་བྱེད་ཡ་ཟེར་གི་རེ་བ་དེ་འདྲ་ཅིག་བྱས་བྱས་སོ་སོ་མ་བསྐུལ་རང་མོས་བྱས་སོ་སོའི་ངལ་གསོའི་དུས་ཚོད་བེད་སྤྱོད་དང་ད་ལྟ་ཁྱེད་རང་ཚོ་ཕ་གིའི་ཁང་པ་ཞིག་དང་སོ་སོའི་ཡ་དེ་འདྲ་བྱས་རེད་བ། ད་དེ་དངོས་གནས་དེ་འདྲ་སྙིང་སྟོབས་དང་བསམ་བློ་བཏང་སྟངས་ཞེ་དྲག་ཡག་པོ་རེད། ད་ད་ལྟའི་དུས་ཚོད་དེ་འདྲ་ཅིག་ག་ནས་ཆ་བཞག་དེ་རྐྱང་གཉིས་ནས་ཡག་པོ་རེད་རེད་བ། བྱས་ཙང་དེ་སོང་ཙང་དེ་ངས་ཀྱི་བསམ་ཤེས་མ་བྱས་པ་དེ་འབྲི་ཡ་ཡོད་མ་རེད་བ། ད་ཡིན་ནའི་ཁོ་རང་རང་གནས་ཚུལ་དེ་འདྲ་ཅིག་བསྡད་ཡོད་པ་སོང་ཙང་རེད་བ། དེ་གཞི་བཟུང་བྱས་ང་རང་ཚོ་གི་གང་ཐུབ་ཅི་ཐུབ་ཚང་མའི་བློ་གྲོས་དང་ནུས་པ་དེ་འདོན་སྤེལ་བྱས་བྱས་རེད་བས། ད་ག་རེ་ཟེར་ན་ཏོག་ཙམ་མཉམ་དུ་ག་རེ་ཟེར་ན་ང་རང་ཚོ་ཐུན་མོང་གི་ཐོག་ལ་ཞིབ་འཇུག་བྱེད་ཡ་དང་ཐུན་མོང་སྒང་ལ་ཡ་དེ་བྱེད་ཡ་ས་དེ་གལ་ཆེན་པོ་ཡོད་རེད། ཁྱེད་ཚོ་ཚང་མའི་ནུས་པ་འདོན་བྱས་རེད་བ། གཅིག་གིས་བཤད་རྐྱང་བྱས་གཅིག་གིས་ཉན་རྐྱང་དེ་འདྲ་མིན་པ་བྱས་ངས་གིས་བཤད་ཁྱེད་རང་ཚོ་གིས་བསམ་བཏང་རེད་བས། དེ་ཙང་དེ་ནང་དེ་རེད། ད་ཡིན་ན་ཡང་འདིའི་ནང་ལོགས་ཡ་ང་རང་ཚོ་རྨ་དེའི་སྐོར་ཆ་བཞག་གི་རེད། ཡང་དཔྱད་གཞིའི་ཡིག་རིགས་དེ་འདྲའི་ག་རེ་ཟེར་ན། ག་རེ་ཟེར་ན་ང་རང་ཚོ་ད་ལྟ་ག་རེ་ཟེར་ན་དེ་འདྲའི་མེད་པ་དེ་འདྲ་མ་རེད། དཔེ་ཆ་བཞག་པ་ང་རང་ཚོ་གཅིག་ནས་རྒྱུད་འགྲེལ་ཁག་ཚང་མ་དེ་འདྲ་ཡོད་རེད་དེ། ད་ལྟ་དེའི་ནང་ལོགས་ཀྱི་ཡ་ཡན་ལག་བརྒྱད་པའི་སྙིང་པོ་ལྟ་བུ་ཡིན་ནའི་རེད། འགྲེལ་པ་ཟླ་ཟེར་རེད་པ། དེ་ཚོའི་ནང་ལོགས་ཀྱི་ཆ་བཞག་གི་ན་ག་རེ་ཟེར་ན་ད་ལྟ་ཕྱི་མའི་གནས་ཟེར་དེ་རེད་པ། ཕྱི་མའི་གནས་ཟེར་དེ་ནང་ལོགས་ལ་ཡ་ལེའུ་25དང་ལེའུ་26 ལེའུ་27རེད་པ། ད་ལྟ་དེ་འདྲས་ཡོད་ཙམ་མ་ཟད་པའི་སྨན་དཔྱད་ཟླ་བའི་རྒྱལ་པོའི་ནང་ལོགས་ཀྱི་ལེའུ་47ནས་450། ད་ལྟ་47ནས་51བར་དུ། 47 47 48 49 50 51 ལེའུ་ལྔ་ཙམ་ཡོད་རེད་པ། རེད་པ། བྱས་ཙང་འདི་དཔྱད་གཞི་བྱེད་ས་དེ་རེད་པས། དཔྱད་གཞིའི་ཡིག་ཆ་དེ་ང་རང་ཚོ་ལྟ་ས་དེ་ལོ་རྒྱུས་ཁ་ནས་ཆ་བཞག་ན་གནའ་རབས་ཀྱི་ད་ལྟ་གཞུང་དཔེར་ན་ཆ་བཞག་ན་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པའི་ཕྱི་མའི་གནས་ཀྱི་ནང་ལོགས་རེད་པ། མི་འགྲེལ་པ་ཟླ་ཟེར་དེ་གཉིས་གཉིས་ཀ་ནང་ལ་ཡོད་རེད། ད་ལྟ་ག་ས་ལེའུ་ད་ལྟ་དེ་ནང་ལ་ཡང་དེ་ཚོ་ནང་ལ་འགྲེལ་པ་ཟླ་ཟེར་དེ་ཚོ་ཕྱི་མའི་གནས་ཀྱི་ལེའུ་ག་རེ་ཟེར་ན་ད་ལྟ་25དང་26 27 ལེའུ་གསུམ་ནང་ལོགས་ལ་ཡོད་རེད། ད་ནང་བཞིན་པའི་ག་རེ་ཟེར་ན་ད་ལྟ་ང་རང་ཚོ་སྨན་དཔྱད་ཟླ་བའི་རྒྱལ་པོའི་ནང་ལོགས་ཆ་བཞག་ན་ལེའུ་47ནས་ལེའུ་51བར་དུ་རེད་པ། བྱས་ཙང་དེ་ཚོའི་ནང་ལོགས་ལ་ཡང་ག་རེ་ཟེར་ན་འབྲེལ་བ་བྱེད་ས་མང་པོ་ཡོད་རེད། བྱས་ཙང་དེའི་ཞོར་གཅིག་ནས་ངས་ཟེར་ཡ་དེ་ག་རེ་ཟེར་ན་གཅིག་ནས་ང་ཚོ་མཉམ་དུ་དེ་བསླབ་སྦྱོང་བྱས་རེད་པ། ངས་གཅིག་ལབ། གཉིས་ནས་ཁྱེད་རང་རྣམ་པས་དུས་ཚོད་མང་ཙམ་འཚོལ་རེད་པས། ཡང་དཔྱད་གཞི་དེ་ཚོ་མང་ཙམ་བལྟས་རེད་པས། འདི་ཁྱེར་བྱས་ཡང་ང་རང་ཚོ་སློབ་དུས་མཇུག་མ་དེ་སློབ་ཚན་མཇུག་མ་དེ་སློབ་དུས་ཙམ་ན་ཡང་དེ་ཚོའི་ནང་ལོགས་ལ་ཡང་གནས་ཚུལ་ཁ་ཤས་ང་ཚོ་ཡར་བཏོན། མཉམ་དུ་གྲོས་བསྡུར་བྱས། མཉམ་དུ་ཞིབ་འཇུག་བྱས། དེ་འདྲ་བྱས་ན་ཡག་པོ་རེད། རེད་པས། དེ་མ་གཏོགས་དེ་འདྲ་བྱས་ན་ཏོག་ཙམ་གཏིང་ཟབ་དང་ཏོག་ཙམ་ཡག་འགྲོ་གི་རེད། རེད་པས། ད་ཡིན་ནའི་ཁ་ཤས་ལག་ལེན་ཁ་ཤས་གང་བྱས་བྱས་ཀྱི་ངས་བསམ་ན། ཁ་ཤས་ལག་ལེན་ཁ་ཤས་གང་བྱས་བྱས་ང་ཚོས་རྩ་བའི་འགྲོ་སྟངས་དེ་ག་འདྲ་ཅིག་ཡིན་མིན་ཟེར་དེ་ཧ་གོ། རེད་པ། ཁོ་རའི་རྩ་བའི་ག་འདྲ་ཡིན་ནའི་རྦད་དེ་ཞིབ་ཕྲ་ཅིག་མཐར་ཕྱིན་པ་བྱས་ས་དེ་འདྲ་དེ་བྱེད་དུས་ཙམ་དུས་ཚོད་ཞེ་དྲག་འགོར་གི་རེད་ལ། དེ་བྱས་པ་ཡིན་ནའི་ཞེ་དྲག་གི་རིན་ཐང་ཆེན་པོ་ཞེ་པོ་དེ་འདྲ་ཡོད་པའི་བཟོ་ཞེ་དྲག་མི་འདུག་ཁ་ཤས་ས་ཆ་བཞག་ན་སྐབས་དེའི་ངོས་ནས་ཆ་བཞག་ན་རིན་ཐང་ཆེན་པོ་ཡོད་རེད་དེ། ད་ལྟའི་ངོས་ནས་བཤད་ན་རེད་པ། ད་ལྟའི་ངོས་ནས་བཤད་ན་ད་གཙོ་བོ་དེ་ངས་ད་ཅི་ཟེར་ཡ་དེ་རེད་པ། རེད་པ། གནས་ཚུལ་ཁ་ཤས་སྐབས་དེར་རིན་ཐང་ཆེན་པོ་ཞེ་དྲག་ཆགས་བསྡད་པ་རེད། དཔེ་དང་ཡིན་ན་ད་ལྟ་འཕེལ་རྒྱས་དེ་འདྲ་ཅིག་འགྲོ་དུས་ཙམ་ན་ང་ཚོས་ག་འདྲས་ཡིན་མིན་ཟེར་དུས་རྩ་བའི་དགོངས་པ་དེ་ཧ་གོ་བ་ཅིག་ལ་ཡ། དེའི་སྒང་ལ་ཡ་ཐབས་ཤེས་གསར་པ་ཅིག་བཏང་བྱས་དེ་བྱས་ན་མ་གཏོགས་ཐབས་ཤེས་དེ་འཁྱེར་བྱས་དེ་བྱས་པ་ཡིན་ན་ང་ཚོས་བྱས་པ་ཡིན་ནའི་ག་རེ་ཟེར་ན་དོན་དངོས་དང་འཚམ་པོ་མེད་པ་དང་ག་རེ་ཟེར་ན་གཞན་དག་གིས་རེད་པ། དེ་དང་ལེན་བྱེད་ཐུབ་ཡ་ཟེར་ད་ཁག་པོ་ཡོད་པ་ཟེར་རེད་པས། རེད་པ། བྱས་ཙང་དེའི་གནས་ཚུལ་དེ་འདྲ་ཡོད་རེད། ཁ་ཤས་ས་ཆ་བཞིན་དུ་ང་ཚོ་བྱུང་མེད་སྐད་ཆ་ཡོང་གི་རེད། ཁྱེད་ཚོ་གང་བྱས་ཙང་འོ་ད་དེ་ང་ཚོའི་བསམ་བློའི་སྒང་ལ་ཡ་གྲ་སྒྲིག་བྱེད་ཡ་དེ་དེ་ན། ད་ད་ལྟ་ངས་འདི་བྱེད་དུས་ཙམ་ད་ད་ལྟ་ང་རང་ཚོ་ང་བཤད་སྟངས་ཁྱེད་རང་ཚོ་གི་ཏོག་ཙམ་ཧ་གོ་གི་རེད། ད་ངས་ཡང་སྐད་ཆ་གཅིག་བཤད་དུས་ཚ་ཞེ་དྲག་ད་ཡིན་ནའི་དེ་འདྲའི་ང་ཚོ་འབྲེལ་བ་རྒྱ་ཆེན་པོ་བྱས་ཤུགས་དེ་འདྲ་བྱེད་ག་ཕྱིན་དུས་ཚོད་ཀྱི་རེ་བ་ཡོད་མ་རེད་པ། རེད་པ། བྱས་ཙང་ང་རང་ཚོ་སྤྱིར་བཏང་གནད་འགག་ཞེ་དྲག་མེད་པ་དེ་ཚོ་རེད་པ། ཚང་མས་གོ་ཐུབ་ཡ་ད་ང་ཚོ་ཁ་ཐུག་ཁ་ཐུག་བྱེད། ཡིན་ནའི་ཏོག་ཙམ་དཀའ་ལས་ཁག་ཙམ་ར་དེ་འདྲ་ཏོག་ཙམ་དེ་བྱས་ཙམ་འདྲ་ཡིན་ན་ང་ཚོ་ཞིབ་ཚགས་ཙམ་བཤད་རེད་པས། ཡང་ང་ཚོ་ཁ་ཤས་ས་ལ་ང་ཚོ་མཉམ་དུ་གྲོས་བསྡུར་ར་བྱས་མ་རེད་པས། ཐབས་ཤེས་དེ་འདྲ་ཞིག་བཏང་ན་ཏོག་ཙམ་ཡག་མེད་འགྲོ་བསམ་དེ་རེད། དེ་ཡིན་ན་ཁྱེད་རང་ཚོ་བྱས་ན་ག་འདྲ་ཁ་ཐུག་དེ་བྱེད་ད་དེ་རེད། ད་ཡིན་ན་ཁྱེད་རང་ཚོ་གི་དངོས་གནས་དྲང་གནས་སྙིང་སྟོབས་དེ་རེད་པ་ཞེ་དྲག་གི་ད་རྩ་ཆེན་པོ་རེད། དངོས་གནས་དྲང་གནས་རེད་པ། དེ་ད་ངས་གི་བསམ་ཤེས་མ་བྱས་རང་བྱས་རེད། ཁྱོད་དེ་ནང་ལོགས་གནས་ཚུལ་དེ་འདྲ་རེད། ད་ལྟ་དེ་བྱས་ན་ཁ་སང་དེ་ཁོ་ཚོ་ཁྱེད་རང་ཚོ་ཁ་ཅིག་གིས་ད་ལྟ་བཤད་རྒྱག་ང་ད་ཉིན་ཞིག་ཉིན་ལུ་ནས་རེ་བ་བཏོན་པ་རེད། ད་དེ་གཅིག་ལ་ར་ཉན་པས་ཁྱོན་ནས་བྱུང་མ་སོང་། ད་དེ་ང་དེ་ཁག་པོ་འདུག་ཨང་། དེ་དུས་ཚོད་རིང་པོ་རེད་བ། ད་ཡིན་ན་ད་ལྟ་བུ་གས་ཐ་དེ་ཡིག་ཕོར་ཕི་བྱས་བྱས་ཁ་སང་ན་བྱས་ན་བུ་གི་དེ་ད་ཐ་མས་མ་བྱོན་བུ་ལ་ཟླ་བ་དེ་ལས་མེད་ཟེར་འདུག་ཨང་། ཆེད་མངགས་མི་སྣ་ཡ་ཉོ་ཡ་དེ། དེ་རིང་མི་སྣ་ཡ་ཅིང་ཤུ་བྱེད་ག་ཉོ་ཡ་དེ་ཟླ་གཉིས་ཡིན་ཟེར། ད་གཅིག་དེ་ཚོད་མ་དེ་ཡིན། གཅིག་དེ་སྨན་དཔྱད་ཟླ་བའི་རྒྱལ་པོ་དེ་ཡིན་ཟེར་འདུག་ཨང་། ད་སྨན་དཔྱད་ཟླ་བའི་རྒྱལ་པོ་ནི་རེ་བ་ཞེ་དྲག་མེད་པ་འདྲ་ན་ཅི་ཟེར་གི། ད་ཡིན་ནའི་ཚོད་མ་དེ་དེ་མ་བྱས་ང་མར་འགྲོ་དུས་ལག་པ་སྟོང་པ་ཟེར་འདུག་ཨང་། དེ་ད་ངས་ཁ་སང་ད་ཡིན་ནའི་ངས་བསམ་བློ་བུ་གི་བསམ་བློ་དེ་བཏང་དགོས། ད་ཁྱེད་རང་ཚོ་བསམ་བློ་ཅིག་བཏང་དགོས་རེད་བ། ཁྱེད་རང་ཚོ་སྔོན་མ་ནས་ལབ་རེད། ངས་བུ་གས་དེ་ཅི་དེ་དབང་དབང་ཟེར་ལབ་ག་རེ་ཟེར་ན་ཅིག་ཁྱེད་རང་ཚོ་དེ་བྱས་པ་ན་ཁྱེད་རང་ཚོ་དངོས་གནས་དངོས་འབྲེལ་གྱི་རེ་བ་བཏོན་མཁན་དེ་ཚོ་བློ་ཞིག་ཕམ་ན་ད་དེ་རེ་བ་ཡོད་མ་རེད་བ། ད་དགེ་ལགས་དམ་ཚིག་ཟེར་དེ་སྐད་རྩ་ཆེན་པོ་ཞེ་དྲག་རེད། ད་དེ་དངོས་གནས་དྲང་གནས་ང་རང་ཚོ་ནང་པ་སངས་རྒྱས་ཅིག་ངོས་ནས་བཤད་པ་ན་ཚེ་འདི་དང་ཕྱི་མ་རེད་བ། དེའི་བར་ལ་དམ་ཚིག་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་བ། བྱས་ཙང་དེ་སོང་ཙང་ངས་ད་ལྟ་འོ་བུ་ལ་ཡང་འོ་འདུག་ཟེར་བས་དེ་ད་འདི་ནས་ད་ལྟ་འདུག་ཟེར་རེད་བ། འདི་ཡག་པོ་འདུག་ད་ཁྱེད་རང་རྣམ་པ་དེ་རེད་བ། ང་ཚོ་འདུག་ཟེར་གྱིན་གདའ་བ་ན། འོ་ཡ་ད་ད་ལྟ་དེ་ཡིན་ད། ད་དེ་གི་དེ་རེད། ད་ད་ལྟ་ང་ད་དངོས་སུ་གཞུང་དངོས་སུ་བཤད་པ་དེ་དེ་རེད། ད་དེ་ནས་ཡང་དྲང་སྲོང་གིས་དེ་གི་རྗེས་ཞུགས་ཀྱི་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ་ཟེར་བྱས། སྨྲ་སོགས་སྐབས་ལ་ཇི་ལྟར་སློབ་པར་བགྱི་ཟེར། ད་སློབ་པ་ཞུ་བའི་མདོར་བསྟན་པ་དེ་རེད་བ། སྨྲ་ཞེས་བྱ་བའི་རྒྱུ་རྐྱེན་གང་ལས་བྱུང་། ངོ་བོ་རྒྱུ་མཚན་ཅི་ལས་མིང་དུ་བཏགས། དེ་ལ་གནས་པའི་ས་དང་དབྱེ་བ་དུ། ལྟ་དང་བཅོས་ཐབས་ལོག་གནོན་རྗེས་གཅོད་རྣམས། མཚོན་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ་ཟེར་བྱས། ད་ད་ལྟ་འདུག་ཟེར་བྱས་ས་བཅད་ཀྱི་རྩ་བའི་དེ་སྡོམ་ཚིག་མདོར་བསྟན་པ་དེ་སྡོམ་ཚིག་འདུག་ཟེར་གསུངས་པ་རེད། མཁྱེན་སོང་ང་། བྱས་ཙང་དེའི་ནང་ལོགས་ལ་ཡ། སྨྲ་ལས་སྨྲ་ཡི་རྒྱུ་རྐྱེན་བྱས། རྒྱུ་རྐྱེན་ག་རེ་ཡིན་མིན་ཟེར་དེ་ངོ་བོ་བྱས། དེ་རྒྱུ་དེ་མིང་དེ་སྨྲ་ཟེར་མིང་བཏགས་དགོས་པའི་རྒྱུ་མཚན་ག་རེ། སྨྲ་ཡི་གནས་ག་རེ་རེད། དེ་ལ་དབྱེ་བ་ག་རེ་ཡོད་རེད། ད་ལྟ་དེ་ལྟ་དང་བཅོས་ཐབས་ལོག་གནོན་དང་བཅས་པ་རྗེས་གཅོད་དང་བཅས་པ་འོ་ད་དེ་གི་ཡོན་གསུངས་པ་རེད། ད་ཕྱོགས་ལོག་གནོན་ཟེར་དེ་ཕྱོགས་ཡོངས་ཀྱི་སྡོམ་ཚིག་རེད་ཤག་དེས་ན་སྨྲ་ཕྱོགས་ཡོངས་ཀྱི་སྡོམ་ཚིག་དེ་གསུངས་པ་རེད། མཚོན་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པ་ལ་བརྟེན་ད་ལྟ་དེ་རེད། ཞེས་ཞུས་པ་དང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ་ཟེར། ད་ད་ལྟ་དེ་རེད། ད་ལན་གྱི་རྒྱས་པར་བཤད་པ་དེ་དང་པོ་དེ་རྒྱུ་དེ་རེད། དང་པོ་རྒྱུའི་ནང་ལ་དང་པོ་ལྷན་སྐྱེས་ཀྱི་རྒྱུ་དེ་རེད། ད་འདི་ནང་ལ་ཡང་ད་ལྟ་མཚོན་དེའི་ནང་ལ་ཡང་སྨྲ་ས་དེ་ནང་ལ་ཡང་ད་ལྟ་སྨྲ་ས་གི་དོན་དག་དེའི་སྒང་ནས་གསུང་དུས་ཙ་ན་རིགས་ཆེན་པོ་གཉིས་མཉམ་དུ་གསུངས་པ་རེད། ལྷན་ཅིག་སྐྱེས་པའི་སྨྲ་དེ་དང་གློ་བུར་གྱི་སྨྲ་ཟེར་བྱས་འོ་ད་གཉིས་གསུངས་པ། གཉིས་ཀ་མཉམ་དུ་གསུངས་པ་རེད། སྨྲ་ས་དེའི་གནས་བབ་དེའི་སྒང་ནས། ཡིན་ནའི་དེ་གཙོ་གནད་གསུང་ཡ་དེ་གསལ་བཤད་གནང་ཡ་དེ་གློ་བུར་གྱི་སྨྲ་དེ་རེད། མཁྱེན་སོང་ང་། མདོ་ལྷན་སྐྱེས་སྨྲ་ཟུར་དུ་གསུངས་པ་རེད། ད་ཡིན་ནའི་ས་བཅད་དེ་སྨྲ་ས་གི་བརྗོད་ཚིག་དེ་སྟོན་ཚར་བ་དེ། ཁ་བྱང་དེ་སྨྲ་ས་ཁ་བྱང་དེ་སྟོན་པ་སོང་ཙང་དེའི་རྗེས་ལ་ཡ་ཨ་ནི་སྨྲ་དེ། ལྷན་སྐྱེས་ཀྱི་སྨྲ་དེ་དང་གློ་བུར་གྱི་སྨྲ་ས་དེ་རེད་བ། ད་ལྷན་སྐྱེས་ཀྱི་སྨྲ་ས་དང་གློ་བུར་གྱི་སྨྲ་ས་དེ་ང་ཚོ་མཁྱེན་གྱི་རེད། ལྷན་སྐྱེས་ས་དེ་ནང་གི་རྒྱུ་རྐྱེན་ཅིག་ཡོད་རེད། ད་དེ་ནང་ལོགས་ཀྱི་རྒྱུ་རྐྱེན། ནང་ལོགས་ཀྱི་འབྱུང་བའི་རྒྱུ་རྐྱེན་ཅིག་ནང་ལོགས་ཀྱི་ལུས་ཁམས་ལ་རང་བཞིན་དུ་གནས་པའི་ནད་རླུང་མཁྲིས་བད་ཀན་གསུམ་པོའི་རྒྱུ་རྐྱེན་ཅིག་མཁྱེན་སོང་ང་། ད་དེ་ད་ལྟ་ང་རང་ཚོ་གློ་བུར་གྱི་སྨྲ་ས་ཕྱིའི་གློ་བུར་གྱི་རྐྱེན། རེད་བ། ད་དེ་ང་རང་ཚོ་ནད་ཀྱི་དབྱེ་བ་བཤད་དུས་ཙམ་ནས། ནད་ཀྱི་དབྱེ་བ་བཤད་དུས་ཙམ་ནས་དེ་ནད་ལ་ད་ནི་རྒྱུའི་སྒོ་ནས་དབྱེ་བ་ཟེར་དུས་ཙམ་ནས་རེད་བ། ད་དེ་ག་རེ་ཟེར་ན། ནང་གི་ངེས་པའི་རྒྱུ་རྐྱེན་གཅིག་དང་ཕྱི་གློ་བུར་གྱི་རྒྱུ་རྐྱེན་གཅིག་དེ་གཉིས་ཐུན་མོང་གི་རྒྱུ་རྐྱེན་གཅིག་ཟེར་བྱས་ཡིན་ན་ཡང་དབྱེ་བ་གཅིག་གི་དེ་འདྲ་ཅིག་བཤད་ཚར་བ་རེད་བ། བྱས་ཙང་ད་ལྟ་དེ་གནས་ཚུལ་དེའི་སྒང་ནས་གསུངས་པ་རེད། བྱས་ཙང་དེའི་ནང་ལ་ཡང་དང་པོ་དེ་ལྷན་སྐྱེས་ཟེར་ཏེ། དང་པོ་ལྷན་སྐྱེས་ཀྱི་རྒྱུ་དང་རྒྱུ་རྐྱེན་དེ། ལྷན་སྐྱེས་ཀྱི་རྒྱུ་དེ་ག་རེ་ཟེར་ན་ནང་གི་ངེས་པའི་རྐྱེན་སོང་ཙང་། ག་རེ་ཟེར་ན་རླུང་བཅས་མཁྲིས་པ་བཅས་བད་ཀན་ལ། ཟས་སྤྱོད་མི་འཕྲོད་གདོན་གྱིས་སྐྱེན་པ་ཡིས་གསུངས་པ་རེད། ལྷན་ཅིག་སྐྱེས་པའི་རྨ་རུ་གྱུར་པ་ཡིན། ད་དེའི་ནང་ལ་ཡང་འོ་ད་དེ་གསུངས། ད་ལྷན་སྐྱེས་ཀྱི་རྨ་ཟེར་དེ་ང་རང་ཚོ་ད་ལྟ་དེ་རེད་ད། ཡིན་གཅིག་མིན་གཅིག་ནང་གི་ངེས་པ་རླུང་མཁྲིས་བད་ཀན་གསུམ་དེ་ལ་ཡང་རྐྱེན་དུས་མཐུན་ཟས་སྤྱོད་བཞིའི་རྐྱེན་གྱིས་འཕྲད་བྱས་དོན་དག་རྡོག་རྡོག་དེ་ནང་གི་ངེས་པ་རླུང་མཁྲིས་བད་ཀན་གསུམ་འཁྲུགས་པ་རེད་ཟེར་གྱི་ཡོད་རེད། ནང་གི་ངེས་པ་རླུང་མཁྲིས་བད་ཀན་གསུམ་པོ་དེ་ལ་ནད་འགྱུར་བྱུང་བྱས། བྱུང་ནས་ཨ་ནི་དེ་དང་ལྷན་ཅིག་ཏུ་ཕྱིར་རྨ་འདོན་པ་བྱེད་པ་རེད་པ། ཕྱིའི་ལུས་ཁམས་ཀྱི་ཕྱི་ངོས་སུ་ནད་འགྱུར་གྱི་རྨ་ཅིག་འདོན་པ་རེད་པ། འོ་དེ་ལ་ལྷན་སྐྱེས། བྱས་ཙང་ནང་གི་ངེས་པ་འཁྲུགས་པ་དང་ལྷན་ཅིག་ཏུ་འདོན་པ་དེ་ལ་ལྷན་སྐྱེས་ཟེར་བྱས། ད་དེ་ད་སྟབས་བདེ་པོ་བདེ་པོ་རེད། ད་ལྷན་སྐྱེས་ཟེར་ད་གཙོ་བོ་ད་ག་རང་རེད། མཁྱེན་སོང་ང་། ད་ད་ལྟ་ང་རང་ཚོ་གི་བོད་སྨན་ནང་ལྷན་སྐྱེས་ཟེར་ད་སྐབས་དེ་འདུག་ཟེར་རེད། སྐབས་འདི་འདུག་ཟེར་རེད། ད་ཡིན་ན་ལྷན་སྐྱེས་ཟེར་ད་དེ་མ་ཡིན་པའི་ད་ལྟ་གོ་ཡ་ཁ་ཤས་ཡོད་ཀྱི་རེད་པ། རེད་པས། བྱས་ཙང་དེ་སྐབས་དོན་གྱི་གནས་ཚུལ་ནང་ན་མཁྱེན་སོང་ང་། དཔེ་ཆ་བཞག་གི་ང་རང་ཚོ་ད་ལྟ་ཤེས་ལྡན་དབྱེ་བཤད་ནང་ཆ་བཞག་ན་ཤེས་ལྡན་ཤིང་ཟེར་དེ་འདྲ། ཤེས་ལྡན་ཤིང་ཟེར་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་ཨང་། རེད་པ། བྱས་ཙང་ཤེས་ལྡན་ཤིང་ཟེར་དེ་ངས་བསམ་ན་ང་རང་ཚོ་བོད་སྨན་གནས་བབ་ནས་བཤད་པ་ན་ལྷན་སྐྱེས་ཀྱི་རིགས་མཐའ་དག་དེ་ཕལ་ཆེར་ལྷན་སྐྱེས་ཟེར་དེ་དོན་དག་དེ་འདྲ་ཅིག་གོ་བ་དེ་འདྲ་ཅིག་ཕལ་ཆེར་འདྲ་པོ་ཡིན་པ་རེད་བསམ་གྱི་འདུག་འདྲ་པོ་རེད་བསམ་གྱི་འདུག་ད་ཤེས་ལྡན་ཤིང་ཟེར་ཡོད་རེད་པ། ཁོ་རང་ལྷན་སྐྱེས་ཀྱི་དེ་འདྲ་དང་པོ་ཁོ་རང་ནས་ཁོ་རང་ལྷན་ཅིག་ཏུ་དང་པོ་ལུས་ཁམས་གྲུབ་དུས་ཙམ་ནས་རེད་པ། ངེས་པའི་རྒྱུ་རྐྱེན་ལ་བརྟེན་ཅིང་ལྷན་ཅིག་ཏུ་གྲུབ་པའི་ནད་ཅིག་ཡིན་པ་ཡིན་ན་དེ་ལ་ལྷན་སྐྱེས་ཟེར་ལབ་ཆོག་གི་རེད་བ། རེད་པས། བྱས་ཙང་དེ་དང་དེ་འདྲ་པོ་རེད་བསམ་གྱི་འདུག་ཤེས་མི་འདུག་ཟེར་ཡག་གི་ད་ལྟ་ཤེས་ལྡན་ཡེ་ཤེས་ནས་བཤད། ཤེས་ལྡན་ཟེར་དང་ང་ཚོ་བོད་སྨན་ངོས་ནས་བཤད་ན་ལྷན་སྐྱེས་ཟེར་དེ་ཕལ་ཆེར་འདྲ་པོ་རེད་བསམ་གྱི་འདུག་མཁྱེན་སོང་ང་། ད་ཡིན་ན་འདིའི་ནང་ལོགས་ལ་ཡང་དེ་ལྷན་སྐྱེས་ཀྱི་མ་ཟེར་དེ་གོ་ཡ་དེ་འོ་ད་འདུག་སེ་གོ་དགོས་ཀྱི་ཡོད་རེད། དེ་ང་རང་ཚོ་རྩ་བའི་གོ་བ་དེ་ཚོ་ཡག་པོ་བྱུང་ན་ཨ་ནི་ཞིབ་ཕྲ་ཁྱེད་རང་རྣམ་པས་དེ་བྱེད་མི་འདུག་ད་འདི་ནང་ལ་ཡ་ལུང་འདྲེན་བད་ཀན་གསུམ་པོ་ལ་ཟས་སྤྱོད་མེ་དྲོད་གདོན་གྱིས་རྐྱེན་པ་ཡིས་ཟེར་དེ་ང་རང་ཚོ་བོད་སྨན་ཆེས་རྩ་བའི་ལྟ་བ་དེ་རེད། ཆེས་རྩ་བའི་ལྟ་བ་དེ་རེད། རེད་པ། དུས་གདོན་ཟས་སྤྱོད་བཞི་ཟེར་ཅིག་ང་ཚོས་རྐྱེན་བཞི་ཟེར་དེ་བཤད་ཀྱི་ཡོད་རེད་པ། མཁྱེན་སོང་ང་། ད་གདོན་ཟེར་གྱི་རྐྱེན་ཅིག་ཡོད་རེད་པ། གདོན་ཟེར་གྱི་རྐྱེན་ཅིག་ད་གདོན་ཟེར་གྱི་རྐྱེན་དེ་ང་ཚོས་ཡིན་གཅིག་མིན་གཅིག་གོ་བ་ཡག་པོ་ཅིག་ལེན་དགོས་རེད། ད་དེ་བྱུང་མེད། མཁྱེན་སོང་ང་། གོ་བ་ཡག་པོ་ཅིག་ལེན་དགོས་རེད། གདོན་ཟེར་ལབ་ད་ག་ལམ་སང་རྦད་དེ་ཅིག་གི་ང་རང་ཚོ་གི་ག་རེ་ང་རང་ཚོ་དེ་འདྲ་ཁྱིམ་ཚང་དེ་འདྲ་ཅིག་འགྲིག་བར་བ་བྱེ་བ་ཅིག་བསྡད་པའི་བཟོ་རལ་པ་ལུག་བསྡད་པའི་བཟོ་འདྲ་ཅིག་གི་རེད་པ། ཁ་གདངས་བསྡད་པའི་བཟོ་འདྲ་ཅིག་གི་ཞེད་སྣང་ཚ་པོ་འདྲ་ཅིག་འདུག་པ་ཅིག་གི་དེ་བྱས་པའི་བཟོ་དེ་གནས་ཚུལ་དེ་ཁྱོན་ནས་འདྲ་ཡོད་མ་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་གི་ད་ལྟ་གདོན་ཟེར་དེ་ན་ཀུན་བརྟགས་གདོན་ནད་ཟེར་དེ་ལབ་རེད་པ། ང་རང་ཚོ་གསོ་བ་རིག་པའི་ལྟ་བའི་ཁ་ནས་བཤད་དུས་ཙ་ན་ཀུན་བརྟགས་གདོན་ནད་ཟེར་དེ་ལབ་རེད། མཁྱེན་སོང་ང་། བྱས་ཙང་ཀུན་བརྟགས་གདོན་ནད་ཟེར་ན་ཀུན་ནས་རྟོག་པས་སྒྲོ་བཏགས་པ་རེད་ཟེར་ཅིག་རེད་པས། རྟོག་པས་ཕར་སྒྲོ་བཏགས་བྱས། མཁྱེན་སོང་ང་། ད་ག་ལྟར་ང་རང་ཚོ་ན་ཚ་བ་ན་ནད་ཅིག་བྱུང་བྱས་ནད་དེ་རྦད་དེ་ང་རང་ཚོ་ཁོ་ནད་དེ་ན་ཡས་ཀྱི་དེ་བ་རྒྱུ་མཚན་དང་མ་སོང་ནས་ང་རང་ཚོ་རྦད་དེ་ཧ་ཅང་ཡ་མཚན་པོ་བྱེད། དེ་བས་ཧ་ཅང་ཡ་མཚན་པོ་བྱེད། དངོས་གནས་དྲང་གནས་ང་རང་ཚོ་རྦད་དེ་ལམ་སང་ཕ་གིའི་གཟུགས་ཅན་གྱི་དངོས་པོ་ཅིག་ལ་ཡ་སྦྱར་བྱས། གཟུགས་ཅན་གྱི་དངོས་པོ་ཅིག་ལ་སྦྱར་བྱས་ད་འདི་འདྲ་ཅིག་གིས་བྱས་པ་རེད་ཟེར། བཤད་པ་བཤད་ཡ་བཤད་ཐུབ་ཡ་མེད་པའི་ཡ་མཚན་པོ། འདི་བས། ཡ་མཚན་པོ་ཅིག་ད་དེ་འདྲས་ཅིག་ལ་ཡ་ཨ་ནི་ག་རེ་ཟེར་ན་སྒྲོ་བཏགས་བྱས་བྱས་ཨ་ནི་གདོན་ཟེར་དེ་ལབ་པ་རེད་ཟེར། ད་དེ་འདྲ་དེ་འདྲས་ཟེར། ད་ཀུན་བརྟགས་གདོན་ནད་ཟེར་དེ་ཀུན་ནས་རྟོག་པས་སྒྲོ་བཏགས་པ། ཀུན་བརྟགས་གདོན་ནད་ཟེར་དེ་སྒྲོ་བཏགས་པའི་སྐད་ཆ་ཅིག་རེད་ཟེར། སྒྲོ་བཏགས་ཅིག་སྒྲོ་ཅིག་བཏགས་ཅིག་ད་འོ་ན་སྒྲོ་བཏགས་སའི་ཡུལ་ཅིག་ཡོད་རེད་ཡོད་མ་རེད་ཟེར་ན་ཏན་ཏན་ཡོད་རེད། རེད་པས། ད་ཡིན་ནའི་འདི་ད་ལྟ་གདོན་ཟེར་གི་ཐ་སྙད་འདི་གས་ཚབ་བྱས་བྱས་བྱས་རེད་པ། ཐ་སྙད་འདི་གས་ཚབ་བྱས་བྱས་བྱས་གདོན་ཟེར་དེ་འདུག་ཟེར། མཁྱེན་སོང་ང་། བྱས་ཙང་འདིའི་ནང་ལོགས་ལ་ཡ་ད་ལྟ་ང་རང་ཚོ་འདི་ང་རང་ཚོ་ཤེས་བྱ་དང་རིག་པ་དང་རྩལ། ག་སོ་རེད། སྨན་བཅོས་ཀྱི་ཡོ་བྱད་བརྟག་དཔྱད་ཀྱི་ཡོ་བྱད་ཡིན་ནའི་རེད། སྨན་བཅོས་བྱས་ཤེས་རྟོགས་དེ་ཡིན་པ་ཡིན་ནའི་ག་རེ་རེད་ཟེར་ན་ང་རང་ཆ་རྐྱེན་དང་དེ་འདྲའི་འཛོམས་ཚར་བའི་གནས་ཚུལ་འོག་ལ་ཡ། རེད་པ། དེ་གོམ་གང་མདུན་སྤོས་ཀྱི་དེའི་གནས་ཚུལ་དེ་གི་ཚང་མ་ཞིབ་འཇུག་བྱེད་ཡ་ཡོད་པ་ཅིག་དང་རྩད་གཅོད་བྱེད་ཡ་ཡོད་པ་ཅིག་དེ་ལྟ་ཡོད་རེད་མ་གཏོགས་གདོན་ཟེར་ལབ་ད་ག་ལམ་སང་ཅིག་གི་མཆེ་བ་གཟེངས་བསྡད་པ་འདྲ་བོ་ཅིག་ང་རང་ཚོ་གི་ད་རེད་པ། ལྷ་རེད་འདྲེ་རེད་ཅིག་རེད་ཟེར་བྱས་རེད་པས། ང་རང་ཚོ་ད་ལྟ་དཔེར་ན་རྩྭ་ཆུའི་ནང་ལོགས་ལ་ཡ་རྩྭ་ཆུའི་ནང་ལོགས་ལ་ཡ། དེ་འདྲ་ག་རེ་ཟེར་ན་འདྲེ་དང་གདོན་དེ་འདྲ་ཐ་སྙད་དེ་འདྲ་མང་པོ་བཞག་པ་རེད་པ། རེད་པ། དེ་དཔེ་ལམ་སང་དེ་འདྲ་ཅིག་རེད་ཟེར་གནས་ཚུལ་དེ་འདྲ་རེད་བསྡད་ཡོད་མ་རེད་ཟེར་གྱི་ཡོད་རེད། མཁྱེན་སོང་ང་། བྱས་ཙང་འདི་ང་ཚོས་འདི་བྱུང་མེད་གོ་བ་དེ་ཡག་པོ་ལེན་གནང་དགོས་ཀྱི་རེད་པ། བྱས་ཙང་ང་ཚོས་འདུག་ཟེར་དུས་ཙམ་ན་གཅིག་བྱས་ཙང་ང་རང་ཚོ་ངོས་ནས་བཤད་ན་གཅིག་གདོན་ཟེར་ལབ་དང་ང་ཚོ་འདྲོག་མགོ་ན་དགོས་ཡ་ཡོད་མ་རེད། རེད་པས། འདྲོག་མགོ་ན་ཨ་འོ་འདི་དངོས་གནས་གཅིག་གི་ཁུངས་ལུང་མེད་པ་ར་ཅིག་མི་བཙུགས་སི་སི་ར་ཅིག་བོད་སྨན་གྱི་ད་རྨོངས་དད་དེ་ཁྱོན་ནས་ཅིག་བཤད་པ་རེད་བསམ་བསམ་དེ་འདྲ་བྱས་ང་ཚོ་འདྲོག་མགོ་ན་དགོས་ཡ་ཡོད་མ་རེད། མཁྱེན་སོང་ང་། འདྲོག་མགོ་ན་དགོས་ཡ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། གཅིག་གཉིས་དེ་ག་རེ་ཟེར་ན་ཡང་གདོན་ཟེར་དེ་ལབ་ད་ག་ང་ཚོ་ཕྱོགས་གཞན་ཞིག་ནས་རེད་པ། རེད་པས། གདོན་ཟེར་ལབ་ད་ཡིན་གཅིག་མིན་གཅིག་པའི་དུ་བ་བྱས་ན་གཅིག་ཡོད་རེད་ཟེར་དེ་འདྲའི་པའི་འོ། ལྷ་ཡི་སོ་རེ་ཁ་སོ་རེ་དེ་ཁ་གདངས་བསྡད་པ་རེད། མཆེ་བ་གཙིགས་བསྡད་པ་རེད། རལ་པ་ལུག་བསྡད་པ་རེད། གཅིག་གཅིག་ཡོད་རེད་པ་ད། རེད་པ། དེ་འདྲ་ཅིག་གཅིག་ཡོད་རེད་ཟེར་དེ་རེད་ཡོད་མ་རེད། དེ་འདྲ་ཅིག་སྟབས་བདེ་པོ་ཅིག་ལྟ་རྒྱུ་ཡོད་མ་རེད། རེད་པས། ཡང་མིན་ང་ཚོས་རྦད་དེ་ག་རེ་ཟེར་ན་རྦད་དེ་ཤེས་ན་རྦད་དངངས་སྐྲག་ནང་བྱས་འོ་འདི་མ་རེད་ཟེར་དེ་མ་རེད་ཟེར་ན་འདི་གི་ཚང་མ་དོན་དག་ཡོད་རེད། དེ་བས། བྱས་ཙང་ང་ཚོས་གསལ་པོ་ཞེ་དྲག་རེད། ང་རང་ཚོ་དོན་ན། དཔེར་ན་ང་རང་ཚོ་གི་ད་ལྟ་འཇིགས་བྱེད་ཟེར་དེ་དོན་གྱི་ན་ཚ་བཞག་རེད། འཇིགས་བྱེད། རེད། རེད་མ་རེད། ད་ལྟ་འཇིགས་བྱེད་ཟེར་དེ་ད་ང་རང་ཚོ་འཇིགས་བྱེད་ཟེར་དེ། ད་ལྟ་ང་རང་ཚོ་གི་གྲིབ་སྐྱོན་ད་ལྟ་གཟའ་ཟེར་གྱི་ཡོད་རེད་པ། གཟའ་ཟེར་དེ་དོན་ལ་བཞག་པ་རེད། ཀླུ་གདོན་ཟེར་དེ་དོན་ལ་བཞག་པ་རེད། རེད་པས། སྨྱོ་ཟེར་དེ་དོན་ལ་བཞག་པ་རེད། མ་རེད་པས། བྱས་ཙང་ང་རང་ཚོ་གི་ད་ལྟ་དུས་ཚོད་ནང་དཔེར་ན་དོན་གྱི་ན་ཚ་ལྔ་དེ་ང་ཚོ་ཚང་མ་བསམ་བཏང་འགྲིག་རེད། མཁྱེན་སོང་ང་། རྒྱུ་མཚན་དེ། ད་དཔེ་ཆ་བཞག་པ་ན་ང་རང་ཚོ་གི་ད་ལྟ་ཀླུ་གདོན་ཟེར་ར་ཅིག་ཀླུ་གདོན་ཟེར་དེ་ང་རང་ཚོ་ཀླུ་གདོན་ཟེར་དེ། རེད་པ། རྒྱུ་མཚན་ག་འདྲས་གསུངས་པ་རེད་ཟེར་ན། རྒྱུ་མཚན་ག་རེ་ཟེར་ན། ས་གཉན་སློག་པ་རེད། རེད་པ། ས་གཉན་སློག་ཆུ་གཉན་དཀྲུགས་པ་རེད། ཤིང་གཉན་བཅད་པ་རེད་ཟེར་ན། ས་གཉན་སློག་ཤིང་གཉན་བཅད། ཆུ་གཉན་དཀྲུགས་བྱས་བྱས། དཀྲུགས་པ་དེ་འདྲས་བྱས་བྱས་ན་ཚ་དེ་ཡོང་གི་ཡོད་རེད། རེད་པས། བྱས་ཙང་འདི་ག་རེ་ཟེར་ན། ས་གཉན་སློག་ཆུ་གཉན་དཀྲུགས་ཤིང་ག་སོ་རེ་ཤིང་གཉན་བཅད་ཟེར་དེ། རེད་པས། བྱས་ཙང་ཧ་ཅང་རྙིང་པ་རྦད་དེ་རུལ་བསྡད་པ་དང་རྦད་དེ་འདོབ་བསྡད་པ། ཆུ་ལ་ཆ་བཞག་ན་ཆུ་རྦད་དེ་རུལ་བསྡད་པ་རེད་པས། རྦད་འཁྱིལ་ཆུ་རུལ་མགྱོགས་དེ་འདྲ་དྲི་མ་ཁ་བསྡད་པ་རེད་པས། ས་ལ་ཆ་བཞག་ན་ད་རྒྱུན་རིང་པོ་རྦད་ས་རུད་ཆགས་བྱས་བྱས་ས་རྙིང་པ་ཆགས་བྱས་ས་སྨུག་ནང་བསྡད་པའི་བཟོ་འདྲ། ཤིང་ལ་ཆ་བཞག་ཤིང་རྒན་གོག་ཆགས་རྦད་འབུ་རྒྱོབ་ད་རྦད་དེ་རུལ་བསྡད་པའི་བཟོ། ད་དེ་འདྲའི་སྒང་ད་ལག་པ་འཆང་པ་དང་དེ་ཚོ་ཡང་བཅད་པ་དང་དེ་ཚོ་དང་འབྲེལ་བ་བྱུང་དུས་འབྲེལ་གཏུག་བྱུང་དུས་ཙ་ན་ཨ་ནི་ན་ཚ་དེ་ཡོང་གི་ཡོད་རེད། རེད་པས། རེད་པས། བྱས་ཙང་། ད་དེ་ང་རང་ཚོ་ཧ་ཅང་རྙིང་པ་དང་སྡུག་པོ་དང་དེ་ཚོ་ས་དེ་ནང་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ད་ལྟ་དེའི་ག་ད་ལྟའི་ངོས་ནས་བཤད་ན་རེད་པས། རེད་པ། དེའི་ནང་ལོགས་ལ་ཡ་ད་ག་ད་ང་རང་ཚོ་བཙོག་པོ་དང་གཅིག་བྱས་ཟེར་དེ་ན་འབུ་ཕྲ་ཡོད་རེད་ཟེར་གྱི་ཡོད་རེད་པ། ད་རེད་པས། འབུ་ཕྲ་རེད་མ་རེད། ད་འབུ་ཕྲའི་རིགས་དེ་ཡོད་རེད་ཟེར། བཙོག་པོ་ཟ་དེ་ཚང་མ་ཤི་ཅུན་གྱི་རིགས་དེ་ཡོད་རེད་ཟེར་གྱི་ཡོད་རེད་པ། རེད་མ་རེད། བྱས་ཙང་བ་ད་དེ་ད་ཡིན་ན་དེ་ལོ་སྟོང་ཕྲག་གོང་ནས་དེ་ཁྱེད་བྱས་བྱས་ཤི་ཅུན་ཟེར་དེ་ག་ནས་ཐོན་པ་རེད་ཟེར་ན། ཤི་ཅུན་ཟེར་དེ་ཞན་ཝན་ཅི་ཟེར་དེ་དར་ཚར་བའི་རྗེས་ལ་ཤི་ཅུན་ཟེར་དེ་ཐོན་པ་རེད་མ་གཏོགས་དེ་སྔོན་ལ་ཡང་ཐོན་ཡ་ཡོད་མ་རེད། རེད་པས། འབུ་ཕྲ་ཐོན་ཡ་ཡོད་མ་རེད་པ། མཁྱེན་སོང་། བྱས་ཙང་ང་རང་ཚོ་ལོ་སྟོང་ཕྲག་གོང་ནས་ཕྱི་དུས་ཟེར་ན། རྒྱུད་བཞི་དར་དུས་ཟེར་ན་བཟོ་ལས་གསར་བརྗེ་ཟེར་དེ་ཁྱོན་ནས་གཉིད་ལམ་ཡོད་མ་རེད། རེད་པས། ཡོད་མ་རེད་པ། བྱས་ཙང་འོ་ད་དེ་ང་ཚོས་བསམ་བློ་བཏང་བཏང་དེ། རེད་པས། ཡིན་ནའི་དེ་དུས་ཟེར་ན་ཁོ་ག་ནས་ཡོང་གི་ཡོད་མེད་ཟེར་དེ། དཔེར་ན་བཙོག་པོ་དང་ད་དེ་འདྲས་ཅིག་ཡོད་དུས་ཟེར་ན་དེ་དེ་ནས་ཡོང་གི་ཡོད་པ་ཟེར་དེ་རྩད་གཅོད་བྱས་རེད་པ། ད་འོ་ན་དེ་ག་རེ་བྱས་པ་རེད་ཟེར་ན། ད་འོ་ན་དེ་རིག་པ་དང་གཅིག་ཕར་འཚོལ་ཚུར་འཚོལ། ད་ས་རྙིང་པ་ཚོ་ཆུ་རྙིང་པ་དང་ཅི་ཅི་མ་གོ་གོ་ད་ས་རེད་པ། དེ་ཚོའི་ནང་ལོགས་ཀླུ་ཟེར་ཅིག་ཡོད་རེད་ཟེར་ཅིག་རེད་པས། ཀླུ་ཟེར་ཅིག་ཡོད་རེད་ཟེར་ཅིག་ཨ་ནི་ཀླུ་ཟེར་དེ་ལ་ཕར་ཁ་བཏགས་བྱས་ཨ་ནི་ཀླུ་གདོན་ཟེར་དེ་འདུག་ཟེར་གསུངས་པ་རེད་པ། རེད་མ་རེད། བྱས་ཙང་ང་རང་ཚོ་ད་ལྟ་དེ་ཚོའི་ནང་ལོགས་ཡ། དེ་རེད། བྱས་ཙང་དེ་ཚོ་ང་ཚོས་བསམ་བློ་བཏང་བཏང་དེ་གདོན་ཟེར་ད་ངས་དེ་དཔེ་ཅིག་བཤད་པ་ད། བྱས་ཙང་ང་རང་ཚོ་གཞན་དག་དེ་གི་ཚང་མ་ད་འཇིགས་བྱེད་ཟེར་ད་ལྟ་འཇིགས་བྱེད། ད་འཇིགས་བྱེད་ངས་ཟེར་ན་འཇིགས་བྱེད་ཟེར་དང་བརྒྱལ་སེལ་ཟེར་དང་གཅིག་པ་རེད་ཟེར་གྱི་ཡོད། ད་འཇིགས་བྱེད་ཟེར་དང་བརྒྱལ་སེལ་ཟེར་དང་གཅིག་པ་རེད། ད་ལྟ་ང་ཚོས་བརྒྱལ་སེལ་ཟེར་གྱི་ཡོད་རེད་པ། ད་ལྟ་ང་ཚོ་ཚང་མ་ཁ་ཁ་ལ་བརྒྱལ་སེལ་ཟེར་གྱི་ཡོད་རེད་པ། བྱས་ཙང་དེའི་ནང་ལོགས་ཡང་རྒྱུད་ནང་ལོགས་བྱས་ན་འཇིགས་བྱེད་ཟེར་དེ་རེད། རེད་པས། ད་ཡིན་ནའི་ད་ལྟ་ལྷན་ཐབས་ནང་ལོགས་སྡེ་སྲིད་རིན་པོ་ཆེ་གིས་གསུངས་ན་བརྒྱལ་སེལ་ཟེར་དེ་ཚུར་བཏོན་གནང་བྱས་འཇིགས་བྱེད་ཟེར་དེ་དང་བརྒྱལ་སེལ་དེ་འདྲ་པོ་ཡོད་པ་མ་གཏོགས་གཅིག་པ་མ་རེད་ཟེར་གྱི་རེད་པས། རེད་པ། བརྒྱལ་སེལ་ཟེར་དེ་འཇིགས་བྱེད་འདྲ་པོ་ཅིག་ཡོད་རེད་ཟེར་གྱི་རེད་པས། ད་དཔེ་ཆ་བཞག་ན་འདུག་སེ་འདྲ་བ་ཅིག་ལ་བཞག་གནང་བ་རེད་མ་གཏོགས་འདྲ་བ་ཡིན་ན་དངོས་མ་རེད་པ། རེད་པས། ད་ཡིན་ནའི་རྒྱུད་ཀྱི་ནང་ལོགས་ལ་གསུང་ཡག་གི་འཇིགས་བྱེད་ཟེར་དེ་དང་ང་ཚོས་ད་ལྟ་ཁ་ཁ་ལ་ཟེར་ཡག་གི་བརྒྱལ་སེལ་ཟེར་དེ་ངས་ཟེར་ན་གཅིག་རེད་ཟེར་གྱི་ཡོད་རེད་པ། ངས་ཟེར་ན་ངའི་ལྟ་བ་བྱས་ན་གཅིག་དེ་ཡིན་མིན་ཁྱེད་རང་ན་ང་རང་ཚོ་དེ་ནང་འགྲིག་གི་རེད་པ། རེད་པས། བྱས་ཙང་བརྒྱལ་སེལ་ཟེར་དེ་རྒྱུད་ཀྱི་ནང་ལོགས་བརྒྱལ་སེལ་ཟེར་ཐ་སྙད་དེ་ཡོད་མ་རེད། རྒྱུད་ཀྱི་ནང་ལོགས་འཇིགས་བྱེད་ཟེར་ཐ་སྙད་དེ་བཞག་གནང་བ་རེད། མཁྱེན་སོང་ང་། ད་དེ་གནས་ཚུལ་དེ་ག་རེ་ག་ནས་ར་སྤྲོད་བྱེད་དགོས་རེད་ཟེར་ན། ང་རང་ཚོ་ཐ་སྙད་ག་ནས་དེ་ཐ་སྙད་ལོགས་ཀ་རེད་ཟེར་བས་དེ་འགྲིག་ཡ་ཡོད་མ་རེད་པ། རེད་པ། བྱས་ཙང་ང་རང་ཚོ་རིག་པའི་གཞུང་ལུགས་ཟེར་དེ་ཚད་གཞི་གཅིག་ཡོད་རེད། རིག་པའི་གཞུང་ལུགས་ཟེར་དེ། རིག་པའི་གཞུང་ལུགས་ཟེར་དེ་དངོས་གནས་དྲང་གནས་རིག་པའི་གཞུང་ལུགས་ཟེར་དེ་ག་འདྲ་ཡག་པོ་རེད་ཟེར་བ་ཡིན་ན། རིག་པའི་གཞུང་ལུགས་ཟེར་དེ་ཡང་དག་མའི་ཚད་གཞི་བརྡར་ཤ་ངོ་མ་དེ་ལག་ལེན་སྒང་ནས་ར་སྤྲོད་བྱེད་རྒྱུ་རེད། ཁོས་ལག་ལེན་གནས་ཚུལ་དངོས་གསལ་བཤད་རྒྱག་ཡ་ནུས་པ་ཅིག་ཡོད་རེད་པ། འོ་དེ་ལ་བལྟས་བྱས་རིག་པའི་གཞུང་ལུགས་དེ་ཡང་དག་པ་རེད་ཟེར་ན་ཡང་དངོས་གནས་བྱས་ན་དེ་རེད། མཁྱེན་སོང་ང་། བྱས་ཙང་ད་ལྟ་ང་རང་ཚོ་གི་དེ་ནང་ལ་ཡང་ལྟ་བ་ད་དེ་ཚོ་ཚང་མ་ལྟ་བའི་དོན་དག་རེད་ད། ལྟ་བའི་དོན་དག་རེད། ཁྱེད་རང་རྣམས་མ་བཏང་དེ་འདྲས་བྱས་ཉན་ཟེར་ན་ལྟ་བ་དེ་ཚོ་དེ་འདྲས་ཞོར་ཅིག་བཤད་ན་ཏོག་ཙམ་ཕན་གྱི་རེད་བསམ་གྱི་འདུག་མཁྱེན་སོང་ང་། བྱས་ཙང་ང་ཚོ་ཆོས་ཀྱི་རྗེས་སུ་འབྲང་དགོས་རེད་མ་གཏོགས་གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད་ཟེར་གྱི་ཡོད། ད་ལྟ་ལྟ་བ་གཅིག་མཁྱེན་སོང་ང་། ཆོས་ཀྱི་རྗེས་སུ་འབྲང་དགོས་རེད། གང་ཟག་གི་རྗེས་སུ་འབྲང་རྒྱུ་ཡོད་མ་རེད། གོ་མྱོང་ངས། ཁྱེད་རང་རྣམ་པས་སྐད་ཆ་དེ་གོ་གནང་མྱོང་ངས། མཁྱེན་སོང་ང་། བྱས་ཙང་གང་ཟག་དེ་ཞེ་པོ་ཅིག་རེད་པས། ད་ཞེ་པོ་ཅིག་རེད་ཟེར་བྱས་སྐད་གྲགས་ཞེ་དྲག་དང་མཚན་སྙན་ཆེན་པོ་དང་པས་ཞེ་པོ་ཅིག་རེད་ཟེར་ན། ཨ་ནི་དེ་བྱས་པ་དེ་རྦད་དེ་དེ་ཡང་དག་པ་ཁོ་རང་རང་ཡིན་པ་ཟེར་གྱི་རེད་པས། རེད་པ། ད་ཚད་དང་མཐུན་པ་ཅིག་ལ་རྦད་བརྩི་ཡས་ཟེར། འོ་དེའི་མིང་ལ་གང་ཟག་གི་རྗེས་སུ་འབྲང་པ་ཟེར། མཁྱེན་སོང་ང་། བྱས་ཙང་ཆོས་ཀྱི་རྗེས་སུ་འབྲང་པ་ཟེར་དེ་གང་ཟག་གི་རྗེས་སུ་འབྲང་གི་ཡོད་མ་རེད། གང་ཟག་ཟེར་དེ་གཅིག་རེད་པས་ཟེར་ན། ཐོག་མར་མགོ་དང་མ་བཟུང་ནས་འཛུལ་ཡོང་དུས་ཙམ་ཐོག་མར་ལྟ་ས་གཅིག་རེད་པས་ཟེར་ན། རེད་དེ། གནས་ཚུལ་ངོ་བོའི་སྒང་ནས་ལྟ་ཡོང་དུས་ཙམ་ཆོས་ཀྱི་རྗེས་སུ་འབྲང་དགོས་རེད་ཟེར་དེ་རེད། ཆོས་རེད་པ། གནས་ཚུལ་ངོ་མ། ཁོང་གིས་གསུངས་པ་ཡིན་ནའི། ཁོང་གིས་བཞག་པའི་གཏན་ཚིགས་ཡིན་ནའི་རེད། ཁོང་གིས་བཞག་པའི་ཐ་དེ་ཅིག་ཡོད་རེད་པ། ད་ང་རང་ཚོ་རེད་པ། ང་རང་ཚོ་གཏན་ཚིགས་ཟེར་ནའི་རེད། ཆོས་གཏམ་ཟེར་ནའི་རེད། གསལ་བཤད་ཟེར་ནའི་རེད། ལྟ་བ་ཟེར་ནའི་རེད། རེད་པས། དེ་གནས་ཚུལ་ངོ་མ་དེ་གསལ་བཤད་རྒྱག་ཐུབ་ཀྱི་ཡིན་མིན། དེ་དངོས་གནས་ནས་དོན་དངོས་དང་མཐུན་པ་ཅིག་ཡིན་དང་མེད། གནད་དོན་དངོས་ཐག་གཅོད་བྱས་དེ་སང་བཤད་ན་ཚན་རིག་དང་མཐུན་པ་ཅིག་ཡིན་དང་མེད་སུས། འོ་དེ་ལ་བལྟས་བྱས་དེ་ཐག་གཅོད་བྱེད་དགོས་རེད་ཟེར་དེ་རེད། མཁྱེན་སོང་ང་། བྱས་ཙང་ང་རང་ཚོ་ད་ལྟ་དེ་འདྲ་ཟེར་གྱི་ཡོད་རེད་པ། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རེད་པ། མཁས་པ་ཆོས་ཀྱི་རྗེས་སུ་འབྲང་། རྨོངས་པ་དད་པའི་རྗེས་སུ་འབྲང་ཟེར་ཏེ། ཟེར་རྨོངས་པ་དད་པའི་རྗེས་སུ་འབྲང་ཟེར་ཏེ་ག་རེ། ད་འདུག་ཟེར་བྱས་ད་ན། གནས་ཚུལ་དེ་རེད། བྱས་ཙང་ངས་ཟེར་ཡ་དེ་ནང་ལ་ཆ་བཞག་ང་རང་ཚོ་གི་ད་ལྟ། དཔེར་ན་ངས་དཔེ་བཞག་པ་གདོན་ཟེར་དེ་ལ་གོ་བ་ཡག་པོ་ཅིག་དགོས་རེད། རེད་པ། གོ་བ་ཡག་པོ་ཅིག་རེད་པས། ད་གོ་བ་ཡག་པོ་ཅིག་ད་ལྟ་དེ་ཁ་ཤས་བསམ་ཕྱིན་ད། ད་ངས་དེ་རེད། ད་ལྟ་ང་རང་ཚོ་གདོན་ནང་ང་ཚོ་ཁ་སང་ལྕགས་ཞོ་ད་གང་བྲིས་དེ་གནས་ཚུལ་དེ་བྱུང་བ་རེད། ད་ལྕགས་ཞོ་ད་གང་བྲིས་དེ། ད་ལྟ་ག་རེ་ཟེར་ན་རྒན་ལགས་ཁོ་རང་ཚོ་ཟེར་ན་ད། ཨ་འོ་གདོན་ཟེར་ཚིག་དེ་བེད་སྤྱོད་ད། ད་ང་ཚོས་གདོན་ཟེར་ལབ་ད་རྒྱ་སྐད་ནང་ལ་ད་鬼ཟེར་ལབ། 鬼ཟེར་ལབ་ད་ག་ནམ་སང་མི་གས་ང་ཚོ་བོད་སྨན་ལ་ཡ་ད་དེ་ད་དང་སྡུག་ཅག་ཅིག་ལྟ་གི་འདུག་དེ་རེད། རེད་པས། ད་ངས་ཟེར་ན་ང་གདོན་དེ་འགུལ་སྐྱོད་རྒྱག་གི་མེད། གདོན་ད་ག་བཞག་གི་ཡིན། ད་ངས་བྱས་ངའི་ལྟ་བ་བྱས་ན། རེད་པ། དེ་ཁོ་རས། དོན་སློབ་ད་དེ་གོ་ཡི་དོན་གོ་ཡི་བསྒྱུར་བ་ཡིན་ན་རེད། དོན་ག་རེ་བསྒྱུར་བ་ཡིན་ན་བསྒྱུར་ནས་བསྒྱུར། ག་འདྲ་བསྒྱུར་ནས་བསྒྱུར། ག་འདྲ་ལབ་ནས་ལབ་རུ་བཅུག་རེད་པ། ཡིན་ན་ང་ཚོའི་ངོས་ནས་གཙོ་བོ་གལ་ཆེ་ཤོས་དེ་ང་རང་ཚོ་གལ་ཆེ་གི་རེད། རེད་པས། ང་རང་ཚོ་གི་འདོན་ས་དེ་ག་འདྲ་ལྟ་གི་ཡིན་པ། དེ་བྱས་པས་ང་རང་ཚོ་དོན་དེ་དངོས་གནས་ད་ག་ང་ཚོ་གཞན་དག་ཅིག་བསྒྱུར་ག་ཕྱིན་པ་ལས་འདོན་ས་ལབ་པ་ཡིན་ན། འདོན་ས་དེ་རྒྱུ་མཚན་ག་ཡ་ཟེར་ན་དེ་དངོས་གནས་དེ་ནི་འདོན་ས་དགོས་པ་ད་ག་དེ་ཡ། གོམ་གང་མདུན་སྤོས་དེ་ཞིབ་འཇུག་བྱས་ཡོད་པ་དེ་གོ་བ་ཡོད་པ་དེ་རྒྱུ་མཚན་ཡོད་པ་ཅིག་གསལ་བཤད་རྒྱག་ཐུབ་རེད། རེད་པ། དེ་དངོས་གནས་དྲང་གནས་ཕན་གི་མ་གཏོགས་ང་ཚོས་ལས་སླ་པོ་ཅིག་ལ་ད་འདོན་ས་ད་ཨོ་མི་ཅིག་ལྟ་གི་ཟེར་དེ་ཕ་སི་པ་ཅིག་ལ་ཅིག་གཡུག་ཚུར་ཅིག་ལབ་ད་དེ་ཁྱོན་གསལ་བཤད་རྒྱག་མ་ཐུབ་བྱེད་ཀྱི་རེད་ཟེར་གོ། ད་ངས་ཟེར་ན་ལོ། ད་ཡིན་ན་འོ་ད་དེར་ད་ང་རང་ཚོ་རྩ་ལྟ་བ་རེད་པ། ལྟ་བ་ཁ་ཤས་རེད་པས། དེ་ཚོ་ལ་ཡང་ང་ཚོས་གོ་བ་ལེན་སྟངས་དེ་ཡག་པོ་དགོས་གི་བསམ། དེ་རེད། ད་ངའི་ལྟ་ཚུལ་རེད། ད་ཡང་ངས་དེ་འགྲིག་ཡོད་ཟེར་གི་མ། ད་དེ་མ་རེད། དེ་ང་རང་ཚོ་ད་དེ་རེད་པ། ད་འོ་ད་དེ་ནང་ལ་ཡང་དེ་ཅིག་གསུང་གི་རེད། མཁྱེན་སོང་ང་། འོ་ད་ད་དེ་རེད། ད་ང་རང་ཚོ་ད་དེ་རེད། མཁྱེན་སོང་ང་། དོན་གྱི་རྐྱེན་པ་ཡིས་ཟེར་ཏེ་ད་འདོན་ས་དེ་ཚིག་དེ་གོ་བ་ལེན་སྟངས་དེ། ལྷན་ཅིག་སྐྱེས་པའི་རྨ་རུ་གྱུར་པ་ཡིན། ད་ལྷན་ཅིག་ཏུ་སྐྱེས་པའི་དེ་ནི་རྨ་ལ་གྱུར་པ་ཡིན་ཟེར་ཏེ་ལྷན་སྐྱེས་ཀྱི་རྨ། ད་གཉིས་པ་དེ་གློ་བུར་གྱི་རྨ་དེ་རེད། ད་གློ་བུར་གྱི་རྨ་དེ་མདའ་རྡོ་གྲི་མདུང་རྭ་ཤིང་མཆེ་བ་མེ། མཁྱེན་སོང་ང་། མདའ་བྱས་རྡོ་བྱས། གྲི་བྱས་མདུང་བྱས་རྭ་བྱས་ཤིང་བྱས་མཆེ་བ་བྱས་མེ་བྱས། འོ་དེ་གི་གའི་ལུས་ལ་གནས་པའི་གློ་བུར་གྱི་རྨ་རུ། མཁྱེན་སོང་ང་། རྐྱེན་གྱི་རྨ་རུ་གྱུར་པ་རེད། གློ་བུར་གྱི་རྐྱེན་ལ་བརྟེན་བྱས་རྨ་ལ་གྱུར་པ་དེ་ལ་ཡ། གློ་བུར་གྱི་རྐྱེན་ཕྱིའི་གློ་བུར་གྱི་རྐྱེན་དེ་འདྲ་ཅིག་ལ་བརྟེན་བྱས་རྨ་རུ་གྱུར་པ་དེ་ནི་དེ་ལ་ཡ་གློ་བུར་གྱི་རྨ་ཟེར་གྱི་རེད་གསུངས་པ་རེད། མཁྱེན་སོང་ང་། གློ་བུར་གྱི་རྨ་ཡི་ཐ་སྙད་དེ་བཞག་སྟངས་དེ་འདུག་སེ་བཞག་གནང་གི་རེད། ད་འདི་ག་འདྲ་ཟེར་ང་རང་ཚོ་འདི་ཚོ་ང་ཚོས་གོ་གནས་ན་ཡིན་ནའི་ང་ཚོས་བསམ་བློ་བཏང་སྟངས་དེ་ཡག་པོ་དགོས་རེད། མདའ་བྱས་རྡོ་བྱས་གྲི་བྱས་མདུང་བྱས་རྭ་བྱས་ཤིང་བྱས་མཆེ་བ་བྱས་མེ་བྱས། ད་དེ་ཡིན་གཅིག་མིན་གཅིག་ང་ཚོས་ལོ་རྒྱུས་དང་ཁ་བྲལ་བྱས་གོ་བ་ལེན་རྒྱུ་ཡོད་མ་རེད། མཁྱེན་སོང་ང་། མཁྱེན་སོང་ང་། ད་དེ་དུས་ཙམ་མདའ་གསུང་ཡ་དེ་དངོས་གནས་བྱས་ན་མདའ་ང་ཚོའི་མེ་མདའི་མདའ་དེ་མ་རེད། ང་རང་ཚོ་མདའ་འདུག་སེ་རྒྱག་ཡ་དེ་གསུངས་པ་རེད། འདུག་སེ། འདི་མདའ་རྒྱག་ཡ་ཞིག་འདུག་ཨ། འོ་མདའ་དེ། འོ་དེ་གསུངས་པ་རེད། མདའ་བྱས། རྡོ་བྱས། གྲི་བྱས། མདུང་བྱས། རྭ་བྱས། ཤིང་བྱས། མེ་མདའ་བླུགས། མེ་མདའ་རྒྱབ་བྱས། མེ་མདའི་ནང་མདེའུ་བླུགས་འདུག་སེ་རྒྱག་ཡ་ཅིག་ཡོད་རེད་པ། དེ་གསུངས་ཡོད་མ་རེད། དེ་དུས་ཙམ་འདི་ཡོད་མ་རེད། ད་མེད་པ་རེད། མཁྱེན་སོང་ང་། མེད་པ་རེད། བྱས་ཙང་ང་ཚོས་འོ་དེ་ལ་ད་དེ་ད་ལྟ་བསྒྱུར་བྱས་ང་ཚོའི་མེ་མདའི་མདའ་ཅིག་ཡོད་རེད་པ། མེ་མདའི་མདའ་རེད་པ། དེའི་མདེའུ་ལ་གོ་ནའི་འགྲིག་གི་ཡོད་རེད། མཁྱེན་སོང་ང་། དེའི་སྐོར་ལ་མ་འགྲིག་ཡོད་མ་རེད། ད་ག་འདྲ་ཅིག་དེ་རེད་པ། བྱས་ཙང་ང་རང་ཚོ་ད་ལྟ་འདི་གོ་བ་ལེན་དུས་ཙམ་མདའ་བྱས་རྡོ་བྱས་རེད་པ། རྐུབ་དེ་རེད་པས། རྐུབ་དེ་སྤྱི་ཚོགས་ཁོ་རང་ཡ་བེད་སྤྱོད་བཏང་ཡ་དེ་མིས་བེད་སྤྱོད་བཏང་ཡ་དེ་ག་རེ་ཟེར་ན། ད་ལྟ་ར་བྱས་ག་རེ་ཟེར་ན་མེ་མདའ་ཡོད་མ་རེད་པ། རེད་པ། གློག་རྒྱུན་དེ་བས་ཀྱང་ག་ནས་ཡོད་པ། མེ་ཤུགས་འཕུར་མདེལ་དེ་བས་ཀྱང་ག་ནས་ཡོད་པ་རེད་པས། རེད་པས། རེད་པ། རྡུལ་ཕྲན་མཚོན་ཆ་དེ་ཀྱང་ཉིད་ནས་དེ་ནི་ཡོད་མ་རེད་པ། བྱས་ཙང་འོ་ད་དེ་དུས་བེད་སྤྱོད་བཏང་ཡ་དེ་ཡག་ཤོས་དེ་མཚོན་ཆ་ཡག་ག་དེ། རེད་པ། ཕར་རྒོལ་བྱེད་ཡ་གི་མཚོན་ཆ་ཡག་ཤོས་དེ། ད་སྔོན་ཐོན་ཆེས་སྔོན་ཐོན་རབ་ཅིག་མདའ་དེ་རེད་བསྡད་པ་རེད། ཁོ་འདུག་ཅིག་རྒྱག་དུས་ཙམ་ན་ཐག་རིང་པོ་མེད་ཁོ་ར་ཡ། ག་ས་གཟེར་བུ་དང་དེ་འདྲ་རྒྱག་ཡ་ཡོད་རེད་པ། དེ་ནས་ཡོད་པ་དེ་ང་རང་ཚོ་རང་བྱུང་ཁམས་ལ་ཡོད་པ་དེ་རྡོ་དེ་ཡིན་པ་རེད། ཕར་རྒོལ་བྱེད་ཡ་དེ་རྡོ་དེ་རེད་པ། བྱས་ཙང་རྡོ་དེ་གོ་བ་ག་ནས་གནས་གནས་ཡོད་རེད་ལ་ག་འདྲ་སྤེལ་ཞིག་ད་ཡིན་ནའི་མདའ་དང་བསྡུར་བ་ཡིན་ན་གཟེར་བུ་དེ་འདྲ་རྒྱག་ཐུབ་ཡ་ཡོད་མ་རེད་པ། རེད་པས། བྱས་ཙང་མདའ་དེ་སྔོན་ཐོན་ཁོ་བསྡད་ཟེར་དེ་དེ་རེད། མདའ་དེ་རྡོ་བྱས་མཁྱེན་སོང་ང་། ད་དེ་ནས་མདུང་ཟེར་དེ་ཡོད་རེད། མདུང་ཟེར་དེ་རེད་པ། མདུང་ཟེར་དེ་མདུང་ཟེར་དེ་ད། རྦད་དེ་ཕར་རྒོལ་བྱེད་ཡ་རེད་ཟེར་ན་ཕལ་ཆེར་ཡོང་གི་ཡོད་རྒྱུ་མ་རེད། དངོས་གནས་བྱས་ན་རེད་པས། མདུང་ཟེར་དེ་ད་གཙོ་བོ་རང་སྲུང་བྱེད་ཡ་རེད་པ། ཞོར་ཉུང་དུས་ཙམ་བཙུགས་ཡས་རེད་པ། མ་རེད་པས། མདུང་ཁྱེར་བྱས་ཕར་རྒོལ་བྱེད་ཐུབ་ཀྱི་མ་རེད་པ། མཁྱེན་ཙང་འོ་ད་དེའི་ནང་དེ་ཡིན་གྱི་རེད། བྱས་ཙང་རྐུབ་དེ་མཚོན་ཆ་རེད། ད་མདའ་རྡོ་ག་ཚོད་གྲི་བྱས། ད་གྲི་ནི་ང་རང་ཚོ་དེ་རེད་པ། མདུང་བྱས། ད་རྭ་བྱས་ཤིང་བྱས། རྭ་ཅོའི་རིགས་དེ་རེད། རྭ་ཅོའི་རིགས་དེ་བཟོས་བཞག་པ་དེ་རེད་པ། རྭ་ཅོའི་རིགས་ད་དེ་ང་ཚོ་དེ་འདྲ་ཡོད་རེད་པ། ད་ལྟ་དཔེ་ཆ་བཞག་གི་ན། ང་རང་ཚོ་རྭ་ལ་ཡ་ཆས་ལ་ཆ་བཞག་གི་ན་བཙུར་རུ་རེད་པ། བཙུར་རུ་བེད་སྤྱོད་བཏང་ཡ་ཡོད་རེད་པ། དེ་མ་ཡིན་པའི་ཨ་ནི་རྭ་ཁོག་ཆུང་ངུ་དེ་ཚོ་རེད་པས། སེམས་ཅན་དེ་འདྲ་དེ་ཚོ་རྒྱ་རྭ་དང་དེ་ཚོ་རྭ་ཕ་བོ་རྩེ་རྣོ་པོ་རེད་པས། རྭ་ཕ་བོ་ད་རྩེ་རྣོ་པོ་ཡོད། ཕར་རྒོལ་བྱེད་ཟེར་ནའི་རེད། སོ་སོ་དེ་བྱས་ཟེར་ནའི་རེད་པས། རེད་པས། མི་ལ་ཡ་ད་དེ་བྱེད་ཐུབ་ཡས་ཀྱི་ད་ལྟ་བ་ད་རྨས་སྐྱོན་བཏང་ཐུབ་ཡས་ཀྱི་རྭ་དེ་དེ་རེད། དེ་ནས་ཤིང་། ད་ཤིང་ནི་ང་ཚོ་མཁྱེན་གྱི་རེད། ཤིང་ཆས་ལ་ཆ་བཞག་ང་རང་ཚོ་བིར་རྒྱུག་ས་དེ་ཡོད་རེད། བིར་རྒྱུག་ས་དེ་རེད་པས་གཅིག་ད་ག་ནང་བཞིན་པའི་ང་རང་ཚོ་ཡང་ཁ་ཅིག་དེ་ཉིད་ལ་ཡང་ཤིང་གི་དེ་བཟོས་པ་དེ་འདྲ་ཡོད་ཞེ་དྲག་ཡོད་རེད། ག་རེ་ཟ། མདེའུ་བཟོས་པ་དེ་འདྲ། བེར་རྡོ་དང་དེ་འདྲའི་ཤིང་མཁྲེགས་ཤིང་དེ་འདྲའི། དཔེ་ཆ་བཞག་པ་ང་རང་ཚོ་ད་ལྟ་གྲོང་གསེབ་ཁ་ཤས་དེ་ག་དེ་ཟེར་གྱི་ཡོད་རེད། སེམས་ཅན་ཞིག་དང་གཡག་ཞིག་དང་སྣ་ཁུང་ཨི་ཁུང་ཕུད་དུས་ཙམ་ཤིང་ཚར་པ་ཤིང་ཚར་དེ་འདྲའི་རྣོ་བཏོན་བྱས་བྱས་ཨ་ནི་དེ་འདྲའི་བཙུགས་ཡས་རེད་པས། ཨ་ནི་དེ་འདྲའི་བཙུགས་བྱས་སེམས་ཅན་བསད་མཁན་དེ་འདྲའི་རེད་པ། ཨ་ནི་སོ་སོ་ཡང་བིར་རྒྱུག་ས་དེ་འདྲའི་འཁྱེར་བྱས་དེ་འདྲའི་ག་རེ་ཟ་རེད། དེ་འདྲའི་ཤིང་གི་དེ་འདྲའི་འཁྱེར་མཁན་དེ་ད་དེ་ཚོ་དེ་རེད། ད་ཤིང་ས་དེ། དེ་ནི་མཆེ་བ་བྱས། མཆེ་བ། རེད་པ། མཆེ་བ། ད་མཆེ་བ་ལ་ཡང་ང་རང་ཚོ་གི་ད་ལྟ་དེའི་ནང་ལོགས་ཡ་བླ་གི་སེམས་ཅན་གི་ད་ག་རེ་ཟེར་ན་ང་རང་ཚོ་གི་ད་ལྟ་སེམས་ཅན་དེ་གཅན་གཟན་རིགས་ཀྱི་སོ་རྒྱོབ་ས་དེ་ཁོ་ར་སེམས་ཅན་ཁོ་ར་དེ་རེད་པ། ད་མི་དང་མིའི་བར་ལ་ཆ་བཞག་པ་ཡིན་ན་ཡང་དེ་གས་དེ་བྱས་པ་ཅིག་ཡོད་རེད་པ། ག་རེ་ཟེར་ན་རེད་པས། སེམས་ཅན་ཁོ་ར་རྭ་དང་ རྭ་དང་མཆེ་བ་ཟེར་དང་སེམས་ཅན་ཁོ་རས་བེད་སྤྱོད་བཏང་པ་ཟེར་དང་གཅིག་རེད་དེ། ཡང་མི་གིས་དེ་ཚུར་འཁྱེར་ཡོང་བྱས་ལག་ཆ་ལ་བརྩིས་བྱས་བླ་ཁའི་མཆེ་བ་རེད་པ། བླ་ཁ་ང་རང་ཚོ་བླ་ཁའི་མཆེ་བ་ལ་དང་དོད་ཞེ་དྲག་ཡོད་རེད་པ། མཆེ་བ་ཆེན་པོ་བླ་ཁ་ཆེན་པོ་དུ་གླ་བ་ཆེན་པོ་དུ་མཆེ་བ་རིང་པོ་ཞེ་དྲག་ཡོད་རེད་པ། བྱས་ཙང་འོ་དེ་འདྲ་འཁྱེར་བྱས་ཨ་ནི་ཡང་དེ་འདྲ་བྱེད་མཁན་དེ་ཡོད་རེད། བྱས་ཙང་མཆེ་བ་ད་གཅན་གཟན་རིགས་ཀྱི་སོ་སྐྱོབ་ཟེར་དེ་ང་རང་ཚོ་འདི་རེད་པ། མཆེ་བ་འཛུགས་མཁན་ཟེར་དེ་འདྲ་ང་རང་ཚོ་འོ་ད་དེ་རེད། མཆེ་བ་ཁྱི་ལ་ཆ་བཞག་གི་ནས་མཆེ་བ་ཟེར་ཁྱིའི་མཆེ་བ་ཟེར། ད་དེ་ནས་གཅིག་དེ་མེ་དེ་རེད། མེ་མཁྱེན་སོང་ང་། ང་རང་ཚོ་མེ་སྐྱོན་དེ་རེད། ད་མེ་མེ་སྐྱོན་དེ་ང་རང་ཚོ་སྐབས་དེའི་གནས་ཚུལ་ནས་བཤད་པ་ཡིན་ན་མེ་གིས་རྨས་སྐྱོན་ཤོར་ཡ་དེ་དཔེ་གནས་བབ་ཆེན་པོ་ཅིག་ལ་མེ་གིས་ཚིག་རིས་ཐེབས་ཡ་ས་ཅིག་ཡོད་རེད་པ། ཧྲའོ་ཧྲན་ས་ཅིག་རེད་པས། ཚིག་བྱས་བྱས་རྨས་སྐྱོན་ཤོར་ཡ་དེ་གནས་བབ་ཆེན་པོ་ཞེ་པོ་ཅིག་ལ་བཞག་གནང་ཡོད་མ་རེད། རེད་པ། དེ་གི་ནང་ཆ་བཞག་གི་ན་ཁོ་གཞུག་གུ་གཞུག་གུ་དེ་བཞག་འདུག་ཨང་། ད་འདི་བོད་ཀྱི་སྐབས་དེ་གི་གནས་ཚུལ་དང་བསྟུན་བྱས་བྱས་པ་ཡིན་ན། མེ་ཉེན་ཁ་ཆེན་པོ་ཡོད་མ་རེད། མེ་གིས་ཚིག་རིས་ཐེབས་ཡ་ཉེན་ཁ་དེ་འདྲ་ཆེན་པོ་ཡོད་མ་རེད། ག་རེ་ཟེར་ན་ཤིང་ནགས་ཡོད་སའི་ས་དེ་ཚོ་ལིང་སེ་རྦད་དེ་རི་རྒོད་ཆགས་བསྡད་ཡོད་རེད་པ། ཤིང་ནགས་དཀྱིལ་ལ་མི་སྤྱིར་བཏང་བསྡད་མཁན་ཡོད་མ་རེད་པ། རྦད་དེ་ལུང་པ་ཁོ་རང་རི་རྒོད་ཆགས་བསྡད་ཡོད་རེད་པ། ཤིང་ནགས་ལ་མེ་ཤོར་བ་ཡིན་ན་སེམས་ཅན་ཚིག་ནི་མི་འདུག་མི་ཚིག་ས་དེ་འདྲ་ཞེ་དྲག་ཡོད་མ་རེད་པ། དེ་གཅིག་རེད། གཉིས་ནས་ང་རང་ཚོ་དུས་རྒྱུན་བེད་སྤྱོད་བཏང་ཡ་དེ་མེ་དེ་ཚང་མ་དེ་རེད་པ། ག་ས་ཅོའུ་དང་ཤིང་གི་མེ་གི་དེ་གཅིག་ཡོད་རེད་པ། ཅོའུ་དང་ཤིང་གི་དེ་བྱས་པ་ཡིན་ན་ལམ་སང་དེ་འདྲའི་གི་མེ་སྐྱོན་བྱུང་བ་ཡིན་ན་ལམ་སང་མི་ལ་འཁྱུད་དོ་དང་ཉེན་ཁ་དེ་འདྲ་དཔེ་གློ་བུར་ཐོལ་རྒྱག་གི་དཔེ་མེ་ཛ་དྲག་ཆེན་པོ་དེ་འདྲ་དང་ངར་ཤུགས་ཆེན་པོ་དེ་འདྲ་འབར་དོགས་གནས་ཚུལ་ཡོད་མ་རེད། རེད་པས། ད་ད་ལྟ་དེང་སང་ར་ཅིག་ཆ་བཞག་གི་ན་ད་མེ་ཚིག་པའི་རྨས་སྐྱོན་ཟེར་མེ་ཚིག་པ་ཟེར་དེ་ཧྲའོ་ཧྲན་ཟེར་དེ་ཞེ་པོ་ཅིག་བརྩི་གི་ཡོད་རེད། ད་ད་ལྟ་རེད་པ། ད་ལྟ་ར་ཅིག་ད་ང་རང་ཚོ་བོད་ལ་ད་ལྟ་གནས་ཚུལ་དེ་ཆེ་རུ་ཕྱིན་པ་རེད་པ། ད་རྒྱ་ནག་སོགས་ར་དེ་འདྲ་དང་ས་ཆ་གཞན་དག་དེ་འདྲ་མེད་ཅིག་ཧྥ་ཏག་གི་རྒྱལ་ཁབ་དེ་འདྲ་དང་ས་ཆ་དེ་ཚོའི་ནང་ལ་ཆ་བཞག་དེ་ཞེ་དྲག་ཆེ། ག་རེ་ཟེར་ན་མེ་དེ་ག་རེ་ཟེར་ན་གཅིག་གློག་གི་གནས་ཚུལ་དེ་རེད། རེད་པ། གཉིས་དེ་སྣུམ་གྱི་རིགས་དེ། རེད་པ། ད་དེ་འདྲའི་གི་མེ་གཅིག་འཁྱེར་ཡོང་དུས་ད་ལྟ་ཡང་གཅིག་པུ་དེ་ཡོད་རེད་པ། ག་ས་ང་རང་ཚོ་གི་ད་ལྟ་བྱང་ཆུབ་སོལ་རླངས་ཟེར་དེ་རེད་པས། ད་དེ་ཚོའི་རིགས་ཀྱི་མེ་དེ་གཅིག་ཡོང་དུས་ཙམ་ན་ཨ་ནི་གཡོལ་ས་ཁྱོན་ནས་ཡོད་མ་རེད་པ། དེ་གནས་ཚུལ་མང་པོ་ཞེ་དྲག་རེད་པ། གློག་གིས་ཚིག་པའི་གནས་ཚུལ་ག་དུས་ཡིན་ནའི་མཐོང་ཡ་ཡོད་རེད། སྣུམ་གྱི་མེ་ཤོར་བ་ག་དུས་ཡིན་ནའི་མཐོང་ཡ་ཡོད་རེད། ད་ལྟ་ག་རེ་ཟེར་ན་དེ་འདྲ་རེད་པ། བྱས་ཙང་འོ་ད་དེ་རེད། ང་ཚོས་འདུག་ཟེར་བྱས་དགོངས་པ་བཞེས་དགོས་ད་མཁྱེན་སོང་ཨ། བྱས་ཙང་ང་ཚོས་མེའི་གནས་ཚུལ་དེ་མཐོ་པོ་བཞག་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་མེས་ཚིག་པའི་རྨ་དེ་དཔེ་ཆེད་མངགས་ལེའུ་གཅིག་བཏོན་བྱས་མེས་ཚིག་པའི་དཔེ་དེ་རྨ་དེ་ལ་ཡང་སྨན་བཅོས་བྱེད་ཡ་ས་དེ་འདྲ་གསུངས་ཡོད་མ་རེད། ག་རེ་ཟེར་འདི་སྐབས་དེའི་ཆ་བཞག་གི་ན་ལོ་སྟོང་ཕྲག་གོང་ལ་གསུངས་དུས་ཙམ་འདི་རྦད་དེ་བྲིས་པ་རེད། རེད་པ། བྱས་ཙང་ཕ་ནང་དེ་གནས་ཚུལ་གཅིག་གི་དེ་བྱེད་དུས་ཙམ་ཕ་ནང་ཕྱི་རོལ་ཡུལ་གྱི་གནས་ཚུལ་ངོ་མ་དེ་གསལ་བཤད་རྒྱག་རེད་པ། ལྷག་པའི་གནས་ཚུལ་དེ་གསལ་བཤད་རྒྱག་མཐོང་པའི་གནས་ཚུལ་དེ་གསལ་བཤད་རྒྱག་ཡ་རེད་པ། རེད་མ་རེད། བྱས་ཙང་དཔེ་ཆ་བཞག་ང་རང་ཚོ་ད་ལྟ་ལྷ་འབྲུམ་ཟེར་དེ་རེད་པས། ལྷ་འབྲུམ་ཟེར་དེ་ང་རང་ཚོ་གཞུང་ནང་ལ་ཞེ་དྲག་འགྲེལ་བཤད་རྒྱབ་ཙམ་མ་ཟད་པའི་ད་ལྷ་འབྲུམ་སྐོར་གྱི་ཉམས་ཡིག་ཞེ་དྲག་མང་པོ་ཡོད་རེད། ལྷ་འབྲུམ་སྐོར་གྱི་ཉམས་ཅིག་ཅིག་གི་ཉམས་ཡིག་ཅིག་ཏུ་མ་ཉམས་ཡིག་ཟེར་ལྷ་འབྲུམ་སྐོར་གྱི་རེད་པས། སྐབས་དེའི་ཆ་བཞག་ན་ཚ་དེ་དངོས་གནས་དེ་ནས་ཞེ་དྲག་གདུག་རྩུབ་ཅན་ཅིག་རེད་པ། རེད་པས། བཅོས་ཁག་དེ་དང་ད་ཡིན་ནའི་ད་ལྟ་དེ་གི་ཚང་མ་ནུས་པ་མེད་པ། ལྷ་འབྲུམ་ས་གཞི་རི་མོའི་སྐབས་ནས་མེད་པ་བཟོས་ཚར་བ་ཡིན་ཟེར་གྱི་ཡོད་རེད་པ། རེད་མ་རེད། ད་ས་གཞི་རི་མོའི་སྐབས་ནས། ད་ལྷ་འབྲུམ་ནུས་པ་ག་ཡོད་རེད། རེད་པ། ང་ཚོས་ལྷ་འབྲུམ་ག་ཚད་དཔེ་ཉམས་ཡིག་དང་ག་ཚད་མང་པོ་ག་ཚད་བཤད་པ་ཡིན་ནའི། ག་རེ་ཟེར་སྔོན་མ་ལོ་རྒྱུས་ཙམ་ཅིག་ཆགས་པ་རེད་མ་གཏོགས་ཅིག་ལོ་རྒྱུས་སྒང་ལ་དེ་འདྲས་ཅིག་རེད་ཟེར་ཅིག་མ་གཏོགས་ཅིག་དེ་ཡོད་མ་རེད་པ། རེད་པ། ད་ཡིན་ནའི་གནས་ཚུལ་གསར་པ་དཔེར་ན་མེའི་སྐོར་ལ་ཅིག་ད་ངས་འོ་དེ་གི་དཔེ་ཅིག་བཤད་དགོས་རེད། ད་དཔེ་ཅིག་ངས་ད་ཅིག་གང་འདྲ་ཅིག་ཞུས་སོང་བ། གནས་ཚུལ་ཁ་ཤས། རེད་པ། གནས་ཚུལ་ཁ་ཤས་ཆ་བཞག་པ་ཡིན་ན་ང་རང་ཚོ་གཙོ་བོ་དེ་གནས་ཚུལ་གཉིས་ཀ་བསྡད་ཡོད་རེད། རྨ་དེ་གང་རྒྱུ་མཚན་ཡག་པོ་མ་བྱས་བྱས་བྱས་རེད་པ། དེ་གནས་ཚུལ་ཡོད་རེད། ཁ་ཅིག་འཕེལ་རྒྱས་མ་བཏང་པའི་གནས་ཚུལ་གཅིག་བསྡད་ཡོད་རེད། རེད་པས། བྱས་ཙང་དེ་འདྲ་ན་བྱས་ཙང་དེ་འདྲ་ཁ་ཅིག་དེ་བྱས་པ་ཡིན་ནའི་ད་ད་ལྟ་དེ་འདྲ་བྱེད་དུས་ཙམ་ན་ཁོ་དུས་སྐབས་དང་བསྟུན་བྱས་བསམ་བློ་ཅིག་མ་བཏང་ན་རེད་པས། ད་ལྟ་དཔེ་ཆ་བཞག་ང་རང་ཚོ་དེ་ནང་ལ་ཡ་ཨ་ནི་ག་ཟེར་རེད། ང་རང་ཚོ་མདའ་འདིའི་ཉེན་ཁ་ཡོད་རེད་ཟེར་ཏེ་མདའ་འདིའི་ཉེན་ཁ་ཡོད་རེད་ཟེར་ན། རྨས་སྐྱོན་ཤོར་ཏེ་དེ་དཔེ་གལ་ཆེ་ཤོས་ར་དེ་དེ་རེད་ཟེར་ན་ད་མདའ་དེ་རྒྱག་ཉན་དགོས་པ་ཡོད་རེད། རེད་པས། རེད་པ། དེ་དང་དེའི་ནང་ལ་ཡ་ང་རང་ཚོ་ད་ལྟ་དེ་སྐབས་དེའི་ཆ་བཞག་གི་མདའ་ཟེར་དེ་ཞེ་པོ་ཅིག་བརྩི་གི་ཡོད་རེད་པ། ང་རང་ཚོ་ད་ལྟ་ག་རེ་ཟེར། ད་ལྟ་ལུས་ཀྱི་རང་བཞིན་གྱི་ནང་ལོགས་ལས་རླུང་གི་རང་བཞིན་དེ་ག་ཟེར་ཐོག་མ་མདའ་ལ་དགའ་ཟེར་དེ། མདའ་ལ་དགའ། ད་ཡིན་ནའི་གཞུག་ལ་མཁས་པ་ཁ་ཅིག་གིས་མདའ་ལ་དགའ་ཟེར་དེ་གོ་བ་ཁྱོན་ནས་དེ་མ་མདའ་དེ་མདའ་ལ་དགའ་ཟེར་དེ་མདའ་ལ་དགའ་ཟེར་འདུག་ཟེར་ལབ་པ་ཡིན་ན། མདའ་དེ་རྦད་དེ། ཡང་དེའི་སྒང་ནས་མང་པོ་ཅིག་མེད་པ་ཆགས་ཚར་བ་ཞེ་དྲག་བེད་སྤྱོད་བཏང་མཁན་ཡོད་མ་རེད་པ་མདའ། རེད་པ། ད་ང་ཚོ་སྤུ་གུ་ཆུང་ཆུང་གི་དུས་དྲན་ཡ་འདུག་ང་ཚོའི་ལུང་པ་འདུག་པ། ད་ལུང་པ་ཁུ་ཁྱུག་རེད་པ། ང་ཚོའི་ལུང་པ་འདུག་པ། ང་ཚོ་ཆུང་ཆུང་སྤུ་གུ་ཆུང་ཆུང་གི་དུས་རྩེད་མོ་རྩེ་ཡ་ནང་ལོགས་ལ་ཡ། ཡང་མདའ་དེ་ཞིབ་ཅིག་ཡོད་རེད་ང་ཚོའི་འདུག་པ། མདའ་བཟོས་བྱས། ད་མདའ་བཟོས་བྱས་ནང་གི་ཁོབ་ཚང་མ་རྐུ་མ་བརྒྱབ་བྱས་སྤུ་གུའི་ཁོབ། ཁོབ་ཚང་མ་རྐུ་མ་བརྒྱབ་བྱས་ཨ་ནི་ཤིང་འོ་དེ་ནས་ཁོབ་དེ་ག་ཨ་འདུག་སེ་མདའ་བརྒྱབ་བྱས། སྤུ་གུ་རྩེད་མོ་རྩེ་ན་རྦད་དེ་མདའ་དེ་རྦད་སྤུ་གུ་བུའི་རྩེད་མོ་རྩེ་ཡོད་དེ་མེད་དེ་ར་བྱས་ད་དེང་སང་མདའ་རྒྱག་མཁན་གོ་བ་ཡོད་རེད་ཅི་ཡོད་མ་རེད་པ། རེད་པ། བིང་ཏི་རྒྱག་མཁན་མ་གཏོགས་མདའ་རྒྱག་མཁན་གོ་བ་ཡོད་རེད། བྱས་ཙང་། ད་དེ་འདྲས་བྱེད་དུས་ཙང་འགྱུར་བ་བྱེད་དུས་མཁས་པ་ཁ་ཤས་ཀྱིས་ལོ་རྒྱུས་དང་ཁ་བྲལ་བྱས་དགོངས་པ་བཞེས་ཏེ། ད་དེ་མེའི་རང་བཞིན་མདའ་ག་ས་དང་ང་ཚོའི་ནང་ལོགས་ལ་མདའ་རྒྱག་མཁན་ཁོ་རང་ཡོད་མ་རེད། མདའ་བེད་སྤྱོད་བཏང་མཁན་ཁོ་རང་། ཨའོ་ད་དེ་མདའ་ཡིན་གྱི་མ་རེད། དེ་མདའུ་ཟེར་ཟ་ལ་ད་མདའ། ཨའོ་མདའུ་ལ་ག་གསུངས་པ་ཡོད་ཟེར། འོ་དུ་ཟེར་ཡང་ཁ་ཅིག་འགྲེལ་བཤད་འདུག་ཟེར། ད་ཡིན་ན་དགོངས་པ་བཞེས་བྲིས་པ་རེད་པས། ཁོས་བསམ་བློ་ཅིག་བཏང་བ་རེད། ཨའོ་ད་དེ་དོན་དངོས་དང་མཐུན་མ་སོང་། མདའ་ལ་ག་ཟེར། ལུང་པ་མདའ་མེད་པ་མདའ་ལ་ག་ཟེར་ན་ཡོང་གི་མ་རེད་བསམ་དགོངས་པ་ཅིག་བཞེས་བྱས་བྱས་དེ་བསྒྱུར་བྱས་དེ་ལས་མདའུ་ལ་ག་ཟེར་ན་རླུང་གི་མེ་དེ་ལ་ཡ། གྲོགས་ར་ཅིག་མེད་ན་ཡོང་གི་མ་རེད། ཁོ་ལ་དེ་ལ་ཡོད་རེད་ཟེར། ད་གྲོགས་ལ་ག་བ་ཡོད་འདུག་ཟེར་ལབ་ན་ཡག་གི་རེད་ཟེར་འདུག་ཟེར་བཤད་རྒྱུ་མི་དེ་འདྲ་ཡོད་རེད་པ། ད་ཡིན་ན་ག་རེ་ཁ་བྲལ་བ་རེད་ཟེར་ན་གཅིག་ཁ་བྲལ་ཏེ་ཡུལ་དུས་དང་ཁ་བྲལ་བ་རེད། ཁ་བྲལ་ཡོད་དེ། གཞུང་དེ་ཐོན་པའི་དུས་སྐབས་ཅིག་ཡོད་རེད་པ། སྐབས་དེ་དུས། དེ་ཁ་དེ་མ་བྱས་ན་ང་ཚོས་གོ་བ་འདུག་སེ་མ་ནས་ད་ནི་འོ་འདི་རྙོག་དྲ་ཆགས་ཚར་བ་རེད། རེད་པས། དེ་ནི་མདའ་དང་རྡོ་དང་མཆེ་བ་དང་རྭ་དང་ཤིང་དང་ཟེར་དུས་ཙ་ན། ལོ། ས་ཆ་ཁ་ཤས་སླེབས་དུས་ཙ་ན། རྭ་དང་ཤིང་དང་ཟེར་ན་འགྲེལ་བཤད་རྒྱག་མ་ཐུབ་དེ་འདྲ་ཆགས་ཀྱི་རེད་པ། མཁྱེན་སོང་ང་། འོ་ད་དེ་རེད། དེ་ནི་ན་ཆ་བཞག་མེ་དེ། མེ་གང་ཟེར་ང་དེ་འདྲ་ཚོར་སྣང་དེ་འདྲ་ང་ངོ་མ། 67 ང་སྨན་རྩིས་ཁང་དེ་དུས་ཙ་ན་རྒྱ་ནག་གི་ཚོགས་འདུ་སྐབས་དེ་འདྲ། དེ་དུས་ཙ་ན་སྨན་རྩིས་ཁང་ཚོགས་འདུ་ཕྱི་ལོགས་ཚོགས་འདུ་འགྲོ་མཁན་མང་ང་ར་དེ་ང་རེད། ག་རེ་ཟེར་ན། 全国卫生工作会议 ཟེར་མཁན་འདྲ། 全国中西医结合 བྱས 中医工作会议 ཟེར་མཁན་གཅིག་བྱས་ཟེར་ང་རྟག་པར་འགྲོ། ད་ད་ལྟ་ཀྲུང་ཡིག་ཟེར་དེ་དེ་འདྲ་གང་གཅིག་བཤད་ཡས་དེ་ཧྲའོ་ཧྲང་ཟེར་དེ་ཞེ་པོ་ཤེས་ཀྱི་འདུག་ཨ། ད་ལྟ་ཁོ་རང་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་ཟེར། ད་དང་པོ་ཟེར་དུས་ཙང་ཁོས་གི་མེས་ཚིག་པ་དེ་ལ་ཡ་ཁོས་རྦད་དེ་ཅིག་ཁོས་སྨན་བཅོས་བྱས་ཏེ་ཤི་ཡིག་ནང་བཞིན་གྱི་ད་རྙོག་དྲ་ཚ་པོ་མེད་པ། སྨན་བཅོས་ཀྱི་ད་ཕན་འབྲས་ཡག་པོ་ཡོད་པ་ཟེར་དེ་ཞེ་པོ་བཤད། ད་ཁོ་ཚོ་ལི་ལུན་ག་ནས་ཞེ་པོ་བཤད་ཡས་འདུག་ཨ་མ། ང་དེ་དུས་ཆགས་ད་ང་ཚོ་ཅོ་རུ། ང་ཚོ་ར་ཅིག་བཤད་ཟེར་བ་ཡིན་ན་མེ་དེ། རྨ་དེ་ལ་མེའི་རྨ་དེ་ལ་མེ་ཚིག་མ་ལ་སིན་དུ་ར་ཉེ་ཆོག་ཟེར། འོ་ད་སིན་དུ་ར་གི་ཕན་གི་རེད་ཟེར་ཡ་ར་ཅིག་ལབ་ན་ར་ཅིག་མ་འདུག་ཤ་ག་རེ་ལབ་དགོས་རེད། རེད་པ། ཨ་ནི་རྨ་ལ་ག་འདྲ་བྱས་ངོས་འཛིན་བྱེད་ཀྱི་རེད་ཟེར། ང་ཚོ་ལེའུ་རྨ་ཡི་ལེའུ་གཅིག་ཡོད་མ་རེད་པ། རེད་པ། དོན་ཚན་གཅིག་གསུངས་ཡོད་མ། དེ་དངོས་གནས་ང་ཚོ་རྨ་དེ་ཚེ་ང་ཚོ་བོད་སྨན་དེ་དེ་ཁྱོད་ནི་ག་འདྲ་རེ་བྱས་པ་ཡིན་ན་བསམ། རེད་པ། ད་ཡིན་ན་དེ་མིའི་བསམ་བློ་དེ་རེད་པ། དེ་དེ་བྱེད་དུས་ཙམ་ན་དངོས་གནས་གོ་གནས་མ་ཐུབ་ཅིག་རེད་པ། ཅི་དང་དེ་འདྲས་ཅིག་ཆགས་ཀྱི་འདུག་ད་ཡིན་ན་དངོས་གནས་དེ་ན་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་དེ་རེད། རེད་པ། ཅི་དང་དེ་འདྲ་དེ་འདྲ་དེ་གནས་ཚུལ་དེ་འདྲ་ཡོད་རེད་པ། གནས་ཚུལ་ཁ་ཤས་ང་ཚོ་དཔེ་ཆ་བཞག་ན་ཀའོ་ཧྲན་པིན་ཟེར་དེ་ད་ང་ཚོ་དེ་ནང་ས་མཐོའི་ན་ཚ་ཟེར་དེ་ང་ཚོ་བོད་པས་སོ་སོས་སོ་སོ་ལ་ཡག་ས་མཐོའི་ན་ཚ་ཟེར་དེ་འདྲ་ལབ་དགོས་མ་རེད་པ། མེད། ས་མཐོའི་ན་ཚ་ཡིན་པ་ཡིན་ནའི་སོ་སོའི་རྒྱུན་མཐོང་ན་ཚ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་འདི་དམིགས་བསལ་ཅིག་ཅིག་འདི་ས་མཐོའི་ན་ཚ་དེ་རེད་ཟེར་བས་འདི་ཡོང་གི་མ་རེད་པ། ད་ས་ཆ་དམའ་ས་ནས་ཡོང་བ་ཅིག་གིས་ཡོང་དུས་ཙ་ན་ཀའོ་ཧྲན་པིན་ཟེར་ལབ་པ་ཡིན་ན། མ་རེད་པས། མི་དངོས་གནས་དང་ཁོ་རྒྱུ་མཚན་ཅིག་ཡོད་རེད་པ། འོ་འདི་ཁོ་རང་ས་ཆ་མཐོ་པོ་དེ་ཐུན་མོང་མ་ཡིན་པའི་ན་ཚ་ཅིག་བཤད་དེ་ངས་ཞིབ་འཇུག་བྱས་རེད་པས། བྱས་ཙང་འོ་དེ་ཚོ་ཚང་མ་ང་ཚོ་ད་བསམ་བཏང་སྟངས་རེད། མཁྱེན་སོང་ང་། ད་ང་ཚོ་ཁྱེད་རང་ཚོ་དང་ཞེན་ཆེན་པོ་ཡོད་ཙང་ངས་བསམ་བཏང་སྟངས་ཁ་ཤས་བཤད་པ། ད་བསམ་བཏང་སྟངས་དེ་ཚོ་གོ་བ་ལེན་སྟངས་དེ་གལ་ཆེན་པོ་འདུག་ད་ལྟ་དེ་རེད། ད་ད་ལྟ་དེ་ན་ངས་ད་ས་བཤད་ད་ག་རེ་ངས་ཟེར་ན་ད་ལྟ་དེ་འདྲ་ཟེར་གྱི་ཡོད་ད། མི་རིགས་གཅིག་གི་རིག་གནས་དེ་དར་རྒྱས་ཆེ་ཆུང་ཅིག་ཡོད་རེད་པ། མི་རིགས་གཅིག་གི་རིག་གནས་དེ་དར་རྒྱས་ཆེ་ཆུང་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་ན། ད་ད་ལྟ་ཐུག་ཡོད་རེད། མི་རིགས་དེ་བསམ་གཞིག་གི་ནུས་པ་ཆེ་ཆུང་དེ་རག་ལས་ཀྱི་ཡོད་རེད་ཟེར། ད་མི་རིགས་དེ། ད་མི་རིགས་གང་ཞིག་ལ་བསམ་ཞིབ་བྱེད་ཡས་ནུས་པ་ཇི་ཙམ་ཆེ་བ་ཡོད་ན་དེ་ཙམ་གྱིས་མི་རིགས་དེ་ཉིད་ཀྱི་རིག་གནས་དེ། རེད་པས། ད་འཕེལ་རྒྱས་ཆེ་ཡོད་རེད། ད་ངས་ད་ལྟ་དེ་ངས་ཟེར་ཡ་དེ་རེད། ངས་ཟེར་ཡ་རེད། ང་ཚོས་བྱས་ན་རེད་མ་རེད་ཡིད་ལ་དགོངས་པ་ཅིག་བཞེས་དང་རེད་པ། བྱས་ཙང་ང་ཚོ་ད་ལྟ་ད་ལྟ་ཡག་པོ་དེ་འདྲ་ཡོད། ང་ཚོ་བསམ་ཤེས་བྱེད་ཀྱི་མ་རེད་པ། ཚང་མ་ག་ནམ་སང་མིག་བཙུམ་བྱས་མོ་མོ་ལབ་བཞག་རེད་པ། རེད་པ། ཤག་རེད། དེ་རིང་ཕ་གི་ཤག་རེད་ཟེར་ན་ཤག་ཕ་གི་ཤག་ཕ་གི་ཤག་ཟེར་བ་ད་འོ་འདི་ནི་ཕ་གི་ཤག་ཕ་གི་ཤག་ཡིན་ད་ཟེར་ན། རེད་པ། ངའི་གཡས་ཕྱོགས་དེ་ཤག་ཡིན་ད། སང་ཉིན་ཕུད་པ་བྱས་ན་ཨེ་ཕ་གི་འོ་གཡོན་ཕྱོགས་དེ་ཤག་རེད་ད་ཟེར། འོ་ངའི་གཡོན་ཕྱོགས་དེ་ཤག་ཡིན་ད་ཟེར་བྱས་ལབ་བྱས་ཕྱིན་བཞག་རེད་པ། ད་དེ་དངོས་གནས་དྲང་གནས་དེ་དེ་རེད། ཅི་ལྟར་དེ་རེད། ད་ང་རང་ཚོ་དཔེ་ཆ་བཞག་ན་དད་སེམས་ཆ་བཞག་ན་དཔེ་རང་ཡག་པོ་རེད། ང་ངོ་མ་དེ་འདྲ་ང་རང་ཚོ་ཨ་མདོ་གི་ད་ལྟ་དེ་ག་ས། ང་ཚོ་ད་ལྟ་མི་གི་ཨ་མདོ་བཀྲ་ཤིས་འཁྱིལ་གི་ད་ལྟ་ཤ་ཁ་ཤན་གི་རྒན་བསྟན་པ་ལགས། བསྟན་པ་ལགས་ང་གཉིས་ད་དང་པོ་དུ་བ་བསྟན་པ་ལགས་ང་དགོངས་པ་ཞེ་དྲག་ཚོམས་གི་མི་ཐལ་འགྱུར་ཞེ་པོ་ཅིག་འདུག་གསུངས་པ་རེད། ཐལ་འགྱུར་ང་ཐལ་འགྱུར་དེ་ལ་ལྟ་ཉན་འདུག་ནས་གཞུག་ཏུ་བ་ང་གཉིས་འཆམ་པོ་ཆགས་སོང་། ངས་ཁོ་རང་རྒྱལ་སྤྱི་དངོས་གནས་འདྲ་ཁ་ཐུག་རེ་ཞུས་པ་རེད་པ། དེ་ཁ་ཡོད་མ་རེད། ད་དད་པ་དང་དངོས་གནས་དྲང་གནས་གཞན་དག་བྱེད་དུས་ཙམ་ན་དཀོན་མཆོག་གསུམ། ངས་རྒན་ལགས་ཁོང་གི་དད་པ་དང་བརྩེ་སེམས་དེ་འདྲ་ང་རང་ཚོ་སོ་སོའི་རིག་གནས་དད་ཞེན་བྱེད་ཡས་ཡོད་རེད་པ། བརྩེ་དུང་། དངོས་གནས་རྒན་ལགས་ཀྱི་བརྒྱ་ཆ་30ང་ཡོད་མ་རེད། རྒན་ལགས་ཀྱི་བརྒྱ་ཆ་30རེད་ད། ང་ཡོད་མ་རེད། ད་དངོས་གནས་རྩ་རྒྱུད་ཞིག་ད་རྦད་དེ་ཞོ་དག་པོ་ཅིག་ཞལ་འདོན་གནང་གི་ཡོད་རེད་ད། ཞལ་འདོན་རྩ་རྒྱུད། ད་དཔེ་རེད་པ་ཡ། དཔེ་རེད་པ་ཡ། རེད་པ། ད་ཡིན་ནའི་དངོས་གནས་གནས་ཚུལ་ངོ་མ་ཅིག་དེ་ཞུ་དུས་དེ་ནི་འོ་རྦད་དེ་སེམས་ཐག་རེད། ད་རྦད་དེ་སེམས་ཐག་རེད། རེད་པ། ང་རང་ཚོ་ཁྱེད་རྣམ་པས་མཁྱེན་ཡོད་རེད། རྒན་ལགས་དང་པོ་དང་པོ་ད་ཤེལ་སྒོང་ཤེལ་འདྲེ། ཁྱེད་རང་ཚོ་མཐོང་ཡོད་ན་མེད་ན། ཁོ་ཚོ་དང་པོ་དང་པོ་པར་ཅིག་བརྒྱབ་པ་རེད། ཤེལ་སྒོང་ཤེལ་འདྲེ་བྱས། རེད་པ། རྒན་ལགས་ཁོ་རང་མགོ་བདེ་གསལ་བཤད་རེད། ད་ཡིན་དེ་གསལ་བཤད་ཤོ་ལོ་གཅིག་པོ་དེ་གང་ལ་ཡིན་དེ་ཞེ་དྲག་ཕར་ཕྱིན་ཡི་གེ་ཁོ་རང་ནོར་དེ་ནས་ཁྱོད་ནས་གེ་ཅིག་ཡི་བ་ཁྲ་ཁྲ་པ་ཁྲ་ཁྲ་བྱས། ཁྱོད་རང་ཚོ་ཕལ་ཆེར་དོ་སྣང་བྱུང་མ་རེད། ད་ཡིན་ན་དད་པ་དེ་འདྲ་ཡོད་རེད་པ། རེད་པ། ཁྱོད་ནས་སྨན་བཙོང་ས་ཞིག་ད་བུ་མོ་ཟོར་དུ་གང་བཏང་མ་ཟ། རྒན་ལགས་ཀྱིས་བུ་མོ་སྨན་བཙོང་ས་བཏང་པ་ད་ལྟ་སྨན་དེ་གཅིག་རེད། ད་དེ་འདྲས་ནས་དེ་སྨན་འཁྲུག་པ་ན་བཏང་མ་ཟ། སྨན་འཁྲུག་པ་ན་ནུས་པ་ཉམས་ཀྱི་གོ་དེ་ཁོ་རེ་ན་ཚོ་འོ་ཟེར་དང་པོ་དུ་བ་རྒན་ལགས་ཀྱིས་ལ་ང་ཞིག་ད་བོན་པོ་ཞིག་ད་བོད་ཀྱི་གསོ་བ་རིག་པ་ད་བོན་པོ་ཞིག་གཡུག་ཡིན་སོང་། ཁྱོད་རེ་དེ་འདྲས་ཁྱོད་རེ་སྐད་ཆ་དེ་འདྲས་བཤད་ད་ངས་དེབ་དེ་བྱུང་མེད་བཏོན་སོང་། ངའི་ཁང་པ་ན་ཉི་མ་གཡུག་སོང་རྒན་ལགས་ཀྱིས། དངོས་གནས་རེད་ད། ན། ཞུ་གུ་ཞུ་གུ་ང་གཉིས་ཞེ་དྲག་ཐུག་ཞུ་གུ་ཞུ་གུ་དེ་ང་གཉིས་མཉམ་དུ་ཅིག་བྱུང་། རྒན་ལགས། ངས་རྒན་ལགས་རྐང་བཙུགས་ནས་མེ་ཚིག་ནས་མེ་ལ་གཏུག་རེད་པ། མེ་རྒན་ལགས་འདི་ངས་རྒན་ལགས་དགོངས་པ་དེ་ཡག་པོ་ཞེ་དྲག་རེད་པ། ད་དགོངས་པ་བཞེས་སྟངས་མ་འགྲིག་ཟེར་ན་ཡོང་གི་མ་རེད། སི་ལུགས་པོ་དེ་འདུག་ད་ང་ཚོའི་ངོས་ནས་བཤད་ན། རེད་པ། རིག་པའི་འགྲོས་དེ་མ་འགྲིག་རེད་པ། རིག་པའི་འགྲོས་དེ་ངས་ཟེར་ཡ་དེ་རེད། ད་ཡིན་ན་དེ་ངའི་ལྟ་བར་ལྟ་ཡང་། ནས་རྒན་ལགས་དད་པ་དེ་ཚོ་ཡག་པོ་ཞེ་དྲག་རེད་པ། ངས་རྒན་ལགས་ནས། རྒན་ལགས་ཅིག་ཁྱོད་དེ་ཡིན་ན་ཅིག་ད་ཁྱོད་བོན་པོ་ཡིན་ན་ཅིག་ད་ཅིག་ཞུ་གསུང་གི། ད་ངས་རྒན་ལགས་ངས་དེ་བོན་པོ་ལ་ད། ད་ངས་རྒན་ལགས་ཁྱེད་རང་དངོས་གནས་དྲང་གནས་ད་ངས་ང་གཉིས་ཀྱིས་ཅིག་དངོས་གནས་བཤད་ཅེས་བྱས། ངས་རྒན་ལགས་ཁྱེད་རང་ལ་བཀའ་འདྲི་ཞུ་དགོས་ཟེར་ལབ་ཡིན། ད་རྒན་ལགས་ཁྱེད་རང་ང་ཅིག་གསུངས་དང་ཟེར།